སྙིང་རྗེ་ཆེན་པོ་གཙོར་བཏོན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་བཙན་དུག་ཞིབ་མོར་བཟློག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། འོ་ཡ། ད་ང་ཅག་གི་ཆོས་ཁྲིད་བཤད་ཀྱི། ད་ཁྱེད་རྣམ་པ་ཐམས་ཅད་པོ་ཐང་ན་བསྡད་ཡོད་ནི་ཐམས་ཅད་པོ་འཁྱག་གི། ད་གི་ཆར་བ་འདྲ་དང་འབབ་ག་གི། ད་ཅིག་གི་ཡང་ནས་ཁི་ཅིག་གི་ཐང་འདྲ་མི་འགྱོ། དེ་ཡིན་ན་ད་གི་ད་ང་ཅག་ག་དེ་རིང་དང་སང་ཉིན་གཉིས་ཀ་ཉི་མ་གཉིས་མ་གཏོགས་པ་ད་གི་དུས་ཚོད་ཡོད་ནི་མ་རེད། དེ་ཡིན་ཟིག་གི་ནི་ཡང་ཅིག་ཆར་བ་འབབ་ན་ད་ནི་ད་ཁི་ཅིག་བཤད་གི་མ་བསྡད་ན། ཡང་དེ་རིང་ད་གི་ཕྱི་རོ་ད་དེ་ང་ཅག་གི་དུས་ཚོད་ཙིག་ད་གི་ཕྱིར་འཐེན་ནས་ཆར་བ་འབབ་གི་ད་ཆོས་ཁྲིད་མི་བྱེད་ཟེར་ན། ཡང་ད་གི་ད་སང་ཉིན་ནི་ད་གི་ཡང་དེ་རིང་སང་ཉིན་ག་མ་གཏོགས་པ་ཁོམ་པ་ཡོད་ནི་མ་རེད། དེ་ཡིན་ཟིག་གི་ནི་ད་གི་ད་ཆོས་ཁྲིད་གང་ལྟར་རང་བཤད་གི་འདུག་ཀྱིན་འགྱོ་གི། དེ་འདི་ད་གི་ད་ཐང་ན་ཡོད་ནི་ཐམས་ཅད་པོ་འཁྱག་གི། ད་ནི་ད་གི་ད་ཡིན་ན་ཡང་ཆ་གི་ཅིག་ད་གི་ཤོག་སྡུག་ཤུགས་ཀྱི་ཡོད་ན་འདྲ། ཆུ་ཤོག་ད་གི་མགོ་འཐེན་གྱི་ཡོད་ན་འདྲ། ད་ཆི་ཟིག་ཡེད་ཀྱི་ཡོད་ན་ད་གི་ཅིག་ཆར་བ་ཁི་ཅིག་ནང་ད་གི་མི་ཡོང་སྐྱེད། དེ་མོ་རེད། ད་གི་བཀོད་པ་ད་གི་ཨེ་ཐོན་མི་ཐོན་སྟེ། དེ་ཡིན་དུས་ད་གི་ད་ད་རུང་ཚོ་ཡིན་ན་ད་གི་ཆེ་བོ་ཨ་ཙི་ཅིག་འབབ་གི་མ་གི་ང་ཅག་གི་མ་ར་ད་གི་ད་བཤད་གི་འདུག། དེ་འདྲ་ད་གི་ད་ཆར་བ་ཆེ་བོ་བབས་པའི་ཁྱེར་འོང་ན་ད་ཕྱིར་སྒོ་གང་སྒོ་ད་གི་ལྟ། ཕྱོགས་ཙི་ག་འདི་རིགས་ད་གི་མ་ར་བཤད་གི་འདུག་ན་མ་གཏོགས་པ་ད་གི་བཀོད་པ་མེད་གི་ནི་ད་གི་ང་ཅག་གི་ཆོས་ཁྲིད་བཤད་དུ། ད་དེ་ཡིན་ན། ད་ནང་ད་གི་ངས་བཤད་རྒྱུ་བོ་དེ་རེད། ད་ང་ཅག་གི་ད་གི་མཚོ་སྔོན་པོ་ད་གི་ས་ཆ་འདི་མཚོན་ནི་ཡིན་ན། ད་གི་འབྲོག་པ་རེད། ད་གི་འབྲོག་པ་ཡིན་ནི་ནང་ནས་ཀྱང་ནི་ད་གི་ད་ཐམས་ཅད་པོ་ནི་ད་གི་ཁ་གསོ་སྐྱིད། རྒྱབ་འགེབས་སྐྱིད། ད་ཡོངས་སུ་རྫོགས་པ་བོ་དེ་ད་གི་སེམས་ཅན་གི་ད་གི་སྲོག་བཅད་ནས། འོ་ཡ། ད་ལུག་འདྲ་མང་བོ་མ་ར་བཙོང་། ཟོག་འདྲ་མང་བོ་མ་ར་བཙོང་། དེ་ལ་བརྟེན་ནས་ཁྱེར་འོང་ད་ནི་ད་གི་ད་རང་རང་སོ་སོ་ཅིག་ད་གི་འཚོ་བ་གི་ཐོག་ནས་ཅིག་ད་ཟ་རྒྱུ་ཡིན་ན་འདྲ། གོན་རྒྱུ་ཡིན་ན་འདྲ། ད་ཅིག་དེ་མོ་ཟིག་ཟིག་ཏུ་ད་གི་ད་དེ་མོ་བྱེད་གི་ཡོད་ནི་འདྲ་འདྲ། ད་དེ་མ་ཡིན་ནི་ད་གི་ཅིག་ད་གི་ཡང་མང་ཆེ་བ་ཟིག་གི་ད་ད་ནང་ངས་བཤད་རྒྱུ་བོ་དེ་ཡིན། ཟ་རྒྱུ་ད་གོན་རྒྱུ་གི་ཐོག་ལ་ད་ཨ་ཙི་གི་ནི་ཅིག་ད་གི་ཆེན་པོ་ཟིག་གི་ད་གི་དཀའ་ངལ་ར་མེད་ནི་རེད། ད་ནི་ད་གི་དགོས་མཁོ་ཆེ་བོ་མེད་རུང་ནི་ད་གི། ད་ཅིག་ད་གི་འཕྲུལ་ཆས་ད་གི་ཅིག་འདྲ་ད་མི་འདྲ་དེ་མོ་དོན་དག་ལ་ནི་ད་གི་ད་སེམས་ཅན་མང་བོ་སྲོག་བཅད་རྒྱུ་གཅིག་རེད། གཉིས་རེད། གསུམ་རེད། ད་གི་ད་རེད། ད་དོན་དག་ཅི་ཡང་མེད་ཚ་གི་ནི་ད་གི་ད་འདི་ནས་རྫོང་ཐོག་ད་འདི་བཞི་འདི་བཞི་གི་ནི་ད་གི་ད་ཤོར་རྒྱ་འདྲ་བསྐུལ་གི། དེ་མོ་གི་ཐོག་ནས་སེམས་ཅན་གི་ད་གི་ཡང་སྲོག་མང་བོ་ད་གི་མ་ཁ་ཤི་རྒྱུ། ད་མདོར་ན། སེམས་ཅན་གི་ད་གི་སྲོག་བཅད་རྒྱུ་བོ་དེ་མང་གི། ད་ང་ཅག་གི་ས་ཆ་འདི་ལ་མཚོན་ནས་ན་སྤྱིར་འབྲོག་པ་ཆ་ག་ད་གི་ཅིག་ད་གི་མང་ནི་རེད། ད་ནི་ད་གི་ད་དེ་བས་ཀྱང་ད་གི་ད་འདི་ཡར་མར་དེ་ནི་ད་གི་སེམས་ཅན་གི་སྲོག་བཅད་རྒྱུ་མང་གི། ད་དེ་ཡིན་ན་ད་གི་ངས་ད་ནང་ཡང་ད་གི་བཤད་ནི་ཡང་ད་གི་ང་ཅག་གི་ཕན་ཆོད་ནས་ད་གི་ད་རང་རང་སོ་སོ་གི་ད་གི་ལས་ཀ་ལས། ཨ་ཡ། ལས་ཀ་ལས་ཀྱི་ཡོད་ནི་རེད། རི་མགོ་སོང་ནས་ད་གི་ད་ལྡམ་ལྡུམ་བརྐོ་ན་བརྐོ་གི་ཡ་གི། དེ་མིན་ན་དེ་འདྲ་ད་གི་ད་ས་རྐོ་རྡོ་སློག། ཨ་ཡ། ཁང་བ་ལས་ཀྱི་ལམ་ལས་ཀྱི། ད་དེ་ཚོ་ཐམས་ཅད་པོ་འདི་ན་ང་ཅག་གི་ས་ཆ་ན་ས་གནས་འདིའི་ཐོག་ན་ཅིག་ས་རྐོ་གི་འདྲ་འདྲ། ད་གི་ཅིག་ད་གི་ལམ་ལས་ཀྱི་འདྲ་འདྲ་དེ་མོ་ད་གི་ལས་ཀ་མང་བོ་ཡོད་ནི་རེད། ཡོད་ནི་རེད། ད་ནི་ད་གི་ད་མང་བོ་ཡོད་རུང་ནི་ད་གི་ད་མང་བོ་དེ་ཚོ་ཐམས་ཅད་པོ་ད་གི་ང་ཅག་གི་ད་གི་ད་འབྲོག་པ་གི་ཡིན་ན་ད་གི་ད་ལས་མི་དོ། འབྲོག་པ་གི་ནི་ད་གི་ད་ལས་ཀ་མི་ལས། འོ་དེ་རིགས་ཁྱེར་འོང་སེམས་ཅན་གི་སྲོག་བཅད་ཀྱི་ཏག་ཏག་ལ་ད་གི་ད་འབད་ནས་ད་དེ་རིགས་བསྡད་རྒྱུ་འདྲ་ནི། ད་དེ་འདྲ་ཟིག་དེ་ན་ཕན་ཆོད་ནས་ད་གི་ད་བསྒྱུར་བཅོས་ཟིག་རྒྱག་དགོས་གི། དེ་ཅིག་གི་ད་གི་སེམས་གི་ཟིག་བཟུང་། ད་བསྒྱུར་བཅོས་ཟིག་མ་བརྒྱབ་ན་ད་ང་ཅག་གི་ད་གི་ད་ལྟ་ང་ཅག་གི་རང་ལ་ད་གི་ད་འདི་རིགས་བྱས་ནས་སེམས་ཅན་གི་ད་གི་སྲོག་བཅད་ནས་ད་གི་ད་དེ་རིགས་ཡིན། དེ་ནས་ད་གི་རྗེས་མ་ད་གི་ད་ཡང་སོ་སོ་གི་ནི་ད་གི་བུ་དང་བུ་མོ། འོ་ཡ། ཚ་བོ་དང་ཚ་མོ། དེ་མོ་གི་རང་གང་ལ་ཡང་ད་གི་ད་ཡིན་ད་མིན་ད་ད་གི་སེམས་ཅན་གི་སྲོག་བཅད་ཀྱི་ཏག་ཏག་མ་གཏོགས་པ་གཞན་པ་ད་གི་ད་འཚོ་བ་གི་ནི་ད་གི་ཅིག་ད་གི་ད་འཚོ་ཐབས་ཅི་ཡང་ད་གི་མ་ཤེས་ན་ད་ད་མི་ཉན་གི། ད་ད་གི་ད་རེ་ཅིག་ད་གི་སྤྲང་ཁུ་ཕ་ར་སྟག་གཟིག། ད་མདོར་ན་ད་གི་གཅན་གཟན་ཤ་ཟ་ནོ་ཐམས་ཅད་པོ་ད་གི་ད་འཚོ་བ་རེད་མ་གཏོགས་པ་ད་ང་ཅག་གི་ད་གི་མྱི་གི་ཡིན་ན་ད་དེ་མོ་ཡིན་མི་ཉན་གི། ཨོ་ཡ། ཅིག་གཅན་གཟན་ད་གི་ད་ཤ་ཟ་ནི་དེ་མོ་ཡིན་ན་ད་ཁག་པོ་ནི་མ་རེད། ད་གི་སྐྱེ་བ་སྔོན་གི་ལས་གི་ནི་ད་གི་ད་རེས་གི་ལས་འདིའི་ཐོག་ལ་ནི། ཨོ་ཡ། ད་ཡིན་ད་མིན་ད་ཅིག་ད་གི་ཤ་ཟིག་མ་གཏོགས་པ་གཞན་པ་ད་གི་ད་རེས་ལྡུམ་བུ་བཟོ་ན་མྱི་ད་མི་འགྱོ། དེ་བས་གཞན་པ་དེ་འདྲ་ད་གི་གང་ཡིན་ན་ཅིག་ད་གི་ད་རེས་ད་ཟ་དེ་མྱི་ད་མི་འགྱོ་ནི་ད་གི་ད་རེས་ཟ་རྒྱུ་མི་རག་ནི་དེ་མོ་རེད། དེ་དེ་དང་ཅིག་སྡུག་ཤ་ཟིག་ནོ་གོ་ཡང་གོ་ནི་མ་རེད། ད་ཡིན་ད་མིན་ད་ད་གི་སེམས་ཅན་གི་སྲོག་བཅད་ནས་ནི་ད་གི་ད་ད་གི་ཁག་སོགས་ཡོད་འདྲེ། ད་དེ་ནས་ང་ཅག་གི་མྱི་ཐམས་ཅད་པོ་ཡང་ནི་ད་གི་ད་དེ་འདྲ་བོ་ཡི་ད་གི་འབྲོག་པ་ཆ་ག་ད་དེ་ཡང་ནི་ད་གི་དེ་རིགས་ཡིན་ན་ད་གི་ད་སེམས་ཅན་ད་གི་ དུད་འགྲོ་ད་དེ་གི་འདྲ་འདྲ་རེད། དེ་ནང་ནས་གཅན་གཟན་དང་འདྲ་འདྲ་གི་ལོག་འགྱོ་གོ་ནི་ད་དེ་མོ་ཡེ་མི་ཉན་གི། དེ་གི་ང་ཅག་གི་དགེ་འདུན་པ་གི་དེ་གི་ཆ་ནས་བཤད་ནས་ན་ད་ནི་ད་ནས་བཟུང་སྟེ་ནི་དེ་གི་ད་ས་ཆ་ཐམས་ཅད་པོ་ན་ནི། དགེ་འདུན་པ་ཐམས་ཅད་པོ་ནི་དེ་གི་ད་རེས་ཅིག་དེ་གི་ད་ཤ་ཟ་རྒྱུ་བོ་འདིའི་ཐོག་ལ་ནི་དེ་གི་ད་ཚོད་འཛིན་འདྲ་ཡེ། ཨོ་ཡ། རབ་ན་དེ་གི་ད་ཤ་རྩ་བ་ནས་དེ་གི་མི་ཟ་རྒྱུ་མྱི་སྒེར་གི་ཡིན་ན་དེ་མོ། དེ་མ་ཡོང་ན་ཡང་ནི་དེ་གི་ད་དགེ་འདུན་པ་གི་དེ་གི་ཅིག་དེ་གི་ཕྱི་གི་ཐོག་ནས་དེ་གི་ཟ་རྒྱུ་སྤྱི་ཐོག་ནས་ཟ་རྒྱུ་དེ་ཚོ་ཐམས་ཅད་པོ་ནི་དེ་གི་ད་དཀར་ཟས་གི་དེ་འདྲ་དེ་གི་བསྒྱུར་རྒྱུ། ད་དེ་མོ་ཡེ་ཁྱེར་འོང་ད་ནི་དེ་གི་ང་ཅག་གི་གང་ན་ཡིན་ནའང་ཧ་ར་དེ་ཁམས་ཕྱོགས་ད་ནི་ད་དེ་མོ་དེ་ན་ནི་དེ་གི་མང་ཆེ་བ་དེ་དེར་ཡེ་གི་ཡོད་ནི་རེད། དེར་ཡེ་སོང་ནི་ཡིན་ན་དེ་གི་ད་དགེ་འདུན་པ་གི་དེ་འདྲ་འདྲ་ར་དེ་གི་བྱེད་དགོས། ད་ཤ་རྩ་བ་ནས་མི་ཟ་རྒྱུ་དེ་གལ་ཆེ་གི་མ་གཏོགས་པ། ད་ང་ཅག་གི་ནི་དེ་གི་དགེ་འདུན་པ་དེ་བོད་གི་དགེ་འདུན་པ་དེ་དེ་གི་མང་ནི་རེད། དེ་གི་མྱི་མང་ནི་རེད། ད་མྱི་མང་བོ་འདི་མོ་ཟིག་གི་ནི་དེ་གི་ད་རེད། ད་ཚོགས་གི་ཐ་ཚོད་ན་ཡིན་ན་དེ་གི་ཤ་མང་བོ་གསོད། དེ་གི་ད་མྱི་སྒེར་གི་ཡིན་ན་དེ་གི་ཤ་མང་བོ་གསོད། དེར་ཡེ་བཞག་ན། ཨོ་ཡ། ད་དེ་གི་སེམས་ཅན་མང་བོ་ཟིག་གི་དེ་གི་ད་སྲོག་བཅད་འཇོག་ནི་རེད། ད་ང་ཅག་གི་དེ་གི་ཤ་ཟོས་བསྡད་ན། ཅིག་དེ་གི་སེམས་ཅན་རང་རང་སོ་སོ་དེ་གི་ཤི་སོང་ནས་ཅིག་ད་ཤི་ཁ་ཤི་ནས་ཅིག་དེ་གི་ཡིན་ན་འདྲ་གི། མིན་ན་དེ་གི་སེམས་ཅན་རང་ཤི་སོང་ནས་དེ་མོ་གི་ཤ་དེ་ནི་ཡང་ཨ་ཙི་ཟིག་ཟ་ནི་མ་རེད། ད་ཡིན་ད་མིན་ད་དེ་གི་ད་རེད་སེམས་ཅན་གི་སྲོག་བཅད་ནས་དེ་མོ་གི་དེ་གི་ཤ་དེ་དེ་གི་ད་ཟ་ནི་རེད། ད་དེ་མོ་ཡིན་སོང་ནས་ན་དགེ་འདུན་པ་རྣམས་ཀྱི་དེ་རིགས་ཤ་ཟོས་ནས་ན་ད་སེམས་ཅན་མང་བོ་དེ་གི་སྲོག་མ་བཀག་ས་གི། དེ་ཡིན་ན་ང་ཅག་གི་དེ་གི་ཐེག་པ་ཆེན་པོ་སངས་རྒྱས་ཀྱི་གསུང་གི་ནང་ན་དེ་གི་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་གི་ཤ་མི་ཟ་རྒྱུ་དེ་གི་མང་བོ་དེ་རིགས་གསུངས་ཡོད་ནི་རེད། ད་ཡིན་ནའང་ད་སྔ་ཡན་ཆོད་ང་ཅག་གི་བོད་གི་ཡིན་ན་དེ་གི་ད་གཅིག་ནས་འགྲིམ་འགྲུལ་སྟབས་མི་བདེ། དེ་གི་གཉིས་ནས་ནི་དེ་གི་ད་རེད་ད་འབྲོག་པ་ཅིག་གི་ས་ཆ་ན་ནི་ཅིག་དེ་གི་ད་ཤིང་ཏོག་ད་དེ་གི་ལྡུམ་བུ་ཚོད་མ་འདི་ཚོ་མེད། དེ་རིགས་ཡོང་དུས་དེ་གི་ད་ཐམས་ཅད་པོ་ནི་དེ་གི་ཆ་རྐྱེན་འདྲ་ཅིག་དེ་གི་ཡག་པ་མ་འགྲིག་ནས། ད་ད་སྔ་ཡན་ཆོད་འདྲ་ཟིག་བལྟས་ན་རྣམ་སྨིན་དག་པའི་ཤ་དེ་གི་དགེ་འདུན་པ་གི་དེ་གི་ཟོས་ནི་རེད། འོ་ཡ། དེ་ནི་ད་ད་ཕན་ཆོད་ནས་དེ་གི་ད་དགེ་འདུན་པ་ཡིན་ན་ད་ནི་དེ་གི་ད་ཅིག་དེ་གི་སྔན་ཆོད་དང་མི་འདྲ་གི། ད་འདྲ་ཟིག་བལྟས་ན་དེ་གི་ད་འབྲུ་རིགས་འདྲ་དང་མི་འདྲ་ཟ་རྒྱུ་ལོང་གི། དེ་འདྲ་བ་ཟིག་གི་ནི་དེ་གི་སྔོར་མ་ཟ་རྒྱུ་ལོང་གི། ད་དེ་འདྲ་ཟིག་གི་ནི་ཤིང་ཏོག་ཟ་རྒྱུ་ལོང་གི། དེ་རིགས་ཡིན་དུས་དེ་ད་དེ་གི་ད་རེས་དགེ་འདུན་པ་གི་འཚོ་བ་གི་ཐོག་ལ་ཡིན་ན་བསྒྱུར་བཅོས་ཟིག་བརྒྱབ་ཡོད། ད་ནི་ད་ང་ཅག་གི་ཡང་དེ་རིགས་དེ་གི་འགྱོ་གི་ཡོད་ནི་རེད། དེ་གི་ད་ཆ་གི་མི་སྐྱ་ཕོ་མོ་རྣམས་ཀྱིས་ཀྱང་ཆི་དགོས་ཟེར་ནི་ཡིན་ན། ད་སྔ་ལྟར་དུ་ནི་དེ་གི་ད་ཁ་གསོ་སྐྱིད་རྒྱབ་འགེབས་སྐྱིད་ཡིན་ན་འདྲ། ཐམས་ཅད་པོ་དེ་གི་སེམས་ཅན་གི་སྲོག་བཅད་རྒྱུ་མ་གཏོགས་པ་གཞན་གི་ལས་ཀ་མི་ལས། བྱ་བ་མི་བྱེད། དེ་མོ་ཡིན་ན་མི་ཉན་གི། དེ་གི་ད་རྒད་པོ་ཆ་ག་ངས་ད་ནང་ཡང་བཟླས་ནི་ཡིན། དེ་གི་ད་ལས་ཀ་ལས། སྐབས་ལས་ཁི་ཅིག་ཚོར་གྱི་རེད། ད་ནི་དེ་གི་ད་སྐབས་ལས་ཚོར་གྱི། སྐབས་ལས་ལུས་ཚོར། དེ་གི་ད་འཇིག་རྟེན་འཁོར་བ་བཟུང་ཚར་དུས་དེ་སྐབས་ལས་ཁི་ཅིག་ཟིག་མི་ཚོར་གྱི་དེ་དེ་དཀའ་ནི་རེད། ད་ནི་ད་ཡིན་ནའང་སྐབས་ལས་ཁི་ཅིག་ཚོར་ན་ཡང་ཚེ་ཕྱི་མ་ལ་འགྱོ་ནི་ཡིན་པར་ད་རང་རང་སོ་སོ་ལ་དེའི་ཐ་ཚོད་ན་ཡིན་ན་ཅང་དེ་གི་ད་རྣམ་སྨིན་ལྗིད་མོ་ད་ནི་དེ་མོ་དེ་མེད་ན་དེའི་དགའ་གི། དེ་བས་ད་ཚེ་འདིའི་ཐོག་སྐབས་ལས་ཁི་ཅིག་ཚོར་ན་དེའི་དགའ་གི་ནི་དེ་གི་ད་དེ་ཆི་ཞིག་གི་སེམས་གི་ཐུན་མོང་ཟིག་བཟུང་། ངི་ཁ་སང་དེ་གི་ད་རེས་ས་ཐོབ་དགོན་ནང་གི་དེ་གི་བཤད་རྒྱུ་བོ་དེ་ད་ནི་དེ་གི་གཙོ་བོ་དེ་དེ་བཤད་ནས། དེ་གི་ད་དེ་ས་ཐོབ་དགོན་པ་འདྲ་ཟིག་གི་ཡིན་ན་དེ་གི་ད་སྡེ་བ་ཚོ་ནི་དེ་གི་ཅིག་སྔན་ཆད་དེ་གི་ད་2003་གི་ལོ་ནས་བཟུང་ནས་དེ་གི་ད་གི་བར་དུ་ནི་ད་50%་ཐམ་པ་བོ་ད་དཔེར་ན་ཁྱིམ་ཚང་ཟིག་གི་ཡིན་ན་ད་སྔ་ཡན་ཆད་དེ་གི་ད་ལོ་གཅིག་གི་ནང་ད་ཕྱུགས་ཟིག་དེ་གི་སྐམ་100་ཐམ་པ་དེ་གི་ད་རེས་ད་མ་ར་བཙོང་རྒྱུ་ཡིན་ན། ད་ད་ནས་བཟུང་སྟེ་50་བའི་དེ་གི་མི་བཙོང་རྒྱུ་དེ་མོ་ཡིན་ནི་དེ་གི་ད་ལོ་ལྔ་དྲུག་དེ་མོ་འགྱོ་བ་གི་དེ་གི་དུས་ཚོད་ཡག་ཟིག་རེད་སོང་ནི་རེད། དེ་ན་ཆི་ཞིག་གི་ཡང་ནི་དེ་གི་འདི་མཚམས་ནས་ནི་དེ་གི་ད་དེ་མོ་ཟིག་ཡེད་དགོས་གི། དེ་དེ་གི་ད་ཁྱིམ་མི་ད་ནི་འདི་འབྲོག་པ་ཆ་གི་ཡིན་ན་དེ་གི་སེམས་གི་བཟུང་། ད་སྔ་ད་ཕན་ཆད་ད་མ་འོངས་པ་ན་ད་ང་ཞིག་གི་དེ་མོ་ཟིག་གི་ཐོག་ནས་དེ་གི་གཟབ་གཟབ་ཟིག་ཡེད་དགོས་གི་ནི་མི་དེ་མི་ཉན་གི། དེ་གི་དེ་སེམས་གི་བཟུང་། འོ་ཡ། ད་མ་འོངས་པ་ན་དེ་ད་དེ་ན་ད་སྔ་ཡན་ཆོད་ང་ཅིག་གི་ད་ད་སྔ་ཡན་ཆོད་དེ་གི་ད་སེམས་ཅན་མང་བོ་སྲོག་བཅད་ཚར་ནི་རེད། འོ་ཡ། ད་དེ་ཆི་ཡེད་དགོས་ཟེར་ནས་ན་དེ་གི་ད་དེ་གང་ལྟར་ཡང་དེ་གི་སེམས་ཅན་ཡ་རབས་གསོན་ག་འཇུག་རྒྱུ་མི་ལོན་གི། རེད། ད་ད་ང་ཅིག་གི་སྡིག་པ་མི་དགེ་བ་དེ་བཤགས་དགོས་གི། དེ་གི་ད་དེ་ཆི་ཞིག་གི་སེམས་གི་ཟིག་བཟུང་། སྡིག་པ་མི་དགེ་བ་དེ་བཤགས་དགོས་མ་གཏོགས་པ། ད་ངོ་མའི་ངོ་མ་སྡིག་པ་མི་དགེ་བ་དེ་མ་བཤགས་ཡིན་འདི་རིགས་ཡིད་ཆེས་འཇོག་ཁ་བཅད་ཞོག་ད་ནི། ད་ང་ཅིག་གི་འདིའི་ནང་ནས་མི་སྐྱ་ཕོ་མོ་དེ་གི་ཕལ་བ་འདི་ཚོའི་ནང་ནས་ད་100%། ཡང་100%་མ་རེད། དེ་80%། ཡང་ན་དེ་འཕྲོ་དེ་90%། འོ་ཡ། དེ་མོ་ཟིག་ཏུ་ད་ཡིན་ད་མིན་ད་དེ་ངན་སོང་འགྱོ་ནི་རེད། དེ་འགྱོ་སེམས་ཐག་གོར་མོ་རྡོ་རེད། དམྱལ་བ་ལ་དེ་འཕྲོ་དེ་སྐྱེ་རྒྱུ་རེད། དེ་སྐྱེ་རྒྱུ་རེད་ཟེར་ན་ངས་དེ་ལུང་བསྟན་བྱ་གི་ཡོད་ནི་མ་རེད། འོ་ཡ། མངོན་ཤེས་བྱ་གི་ཡོད་ནི་མ་རེད། དེ་ན་གང་རེད་ཟེར་ན་དེ་གི་ད་སངས་རྒྱས་ཀྱི་དེ་གི་བཀའ་དག་དག་ལ་བརྟེན་ནས་ནི་དེ་གི་དེ་དེ་གི་རྒྱུ་མཚན་དུ་བཤད་ནི་རེད་ནི། དེ་ཡིན་ན་ནི་དེ་གི་ད་མ་འོངས་པ་ན་དེ་གི་ཐམས་ཅད་པོ་ནི་ངན་སོང་བར་སྐྱེས་སོང་ནི་ཡིན་ན་དེ་གི་ད་དེ་དུས་དེ་གི་ཅིག་དེ་གི་ས་ཡིན་ན་ད་ནི་སྡུག་ཆེ་ནི་རེད། དེ་ཡིན་ན་དེ་གི་ད་ལྟ་ནས་ཀྱང་ཐམས་ཅད་པོ་དེ་དེ་གི་ད་ད་སྔ་ཡན་ཆོད་ཀྱི་དེ་གི་སྡིག་པ་མི་དགེ་བ་དེ་ལ་ད་ཐམས་ཅད་པོ་བཤགས་པ་ཟིག་བྱེད། ད་མ་འོངས་པ་ན་དེ་གི་ང་ཅག་གི་ནི་དེ་གི་ད་འཚོ་བ་དེའི་ཐོག་དེ་ལ་ནི་ཅིག་གི་ཅིག་བསྒྱུར་བཅོས་ཟིག་རྒྱག་ཨ་ཡ། ད་དེ་མོ་ཟིག་རེད་སོང་ན་དེ་གི་ད་ང་ཅག་གི་ཚེ་འདིའི་ཐོག་ལ་ཡང་ཅིག་དེ་གི་ཟ་རྒྱུ་གོན་རྒྱུ་འདི་ཚོ་ཅིག་འཚོ་བ་གི་ཐད་ལ་ཅིག་ཉན་ནི། དེ་གི་ཚེ་ཕྱི་མ་ལ་ཡིན་ན་དེ་གི་ད་ངན་སོང་གི་གནས་སུ་འགྱོ་མི་དགོས་ནི། ཨོ་ཡ། ད་དེ་མོ་ཟིག་ལས་ཀྱི་ཡོད་ནི་རེད་ཟེར་ན་ལས་ཀྱི་ཡོད་ནི་རེད་ནི། དེ་གི་ད་དེ་ཅིག་ལས་ཀྱི་ཨེ་ལོན་མི་ལོན་ལྟ་རྒྱུ་དེ་གལ་ཆེ་གི་ནི། དེ་ནས་ད་ཁྱེད་ཅག་གི་ཐམས་ཅད་པོ་དེ་དེ་སེམས་གི་བཟུང་། དེ་ན་ད་ང་ཅག་གི་མ་འོངས་པ་ན་ཡ་ད་ཆི་ཡེད་དགོས་དེ་འདྲ་དེ་གི་ཆི་རིགས་ཡེད་དགོས་ཟེར། འདས་པའི་དེ་འདྲ་དེ་གི་ད་སྔ་ཡན་ཆོད་སོང་ཚར་གྱི་སྡིག་པ་དེ་ཚོ་ཆི་རིགས་བཤགས་དགོས་ཟེར་ནི་ཡིན་ན། ད་ཁྱེད་ཅག་གི་ཐམས་ཅད་པོ་དེ་གཟབ་གཟབ་ཀྱིས་དེ་གི་ཉོན་ན་སྡོད། དེ་གི་ད་དེ་རིང་ཅིག་དེ་གི་ཆར་པ་ཙག་གི་ཙིག་འབབ་གི་ཆེ་བོ་མི་སྐྱོན་གི། ད་ནི་ཁི་ཞིག་ཟིག་འབབ་ན་ཡང་ཁི་ཞིག་ཟིག་འཁྱག་གི། ད་ནི་དེ་གི་ད་ཡང་འབྲོག་ཁ་རེད། ཡང་ཨ་ཙི་ཨ་ཙི་ཟིག་དེ་གི་ཡང་དེ་གི་དྲག་ནི་རེད། ཅིག་རྒྱ་འདྲ་རོང་བ་འདྲ་དེ་མོ་ཟིག་བལྟས་ན་ཡང་ཅིག་དེ་གི་དྲག་རྒྱུ་རེད། སྤྱིར་ན་ངན་པ་ཟིག་འབབ་གི་མ་གི། ད་ནི་ད་དེ་ཡིན་ན་དེ་གི་ཚང་མ་དེ་ནི་དེ་གི་སེམས་ཐོག་ག་ཅིག་དེ་གི་བཟུང་། ངས་ད་བཤད་རྒྱུ་དེ་སེམས་ཐོག་ག་ཅིག་བཟུང་། སེམས་ཐོག་ག་བཟུང་ནས་དེ་གི་རྗེས་མ་ཁྱེད་ཀྱིས་དེ་གི་ད་ཉམས་ལེན་ཟིག་གི་ཅིག་ཟིག་ཨེ་ཐོབ་མི་ཐོབ་ལྟ་དགོས། ཉམས་ལེན་འདི་སྙིང་པོ། ཉམས་ལེན་གི་སྙིང་པོ་དེ་རིང་ཕྱི་རོལ་ངི་ཞིག་བཤད་རྒྱུ་དེ་ཆི་ཟིག་རེད་ཟེར་ནས་ན། ད་ད་སྔ་ཡན་ཆོད་ཀྱི་སྡིག་པ་མི་དགེ་བ་བཤགས་རྒྱུ། འོ་ཡ། ད་དེ་བཤད་ནས་སྡིག་པ་མི་དགེ་བ་བཤགས་རྒྱུའི་ཐབས་དེ་བཤད་ནས། གལ་ཏེ་ད་སྔ་ཡན་ཆོད་ཀྱི་སྡིག་པ་མི་དགེ་བ་དག་ཅིག་མ་བཤགས་ན། འོ་ཡ། ད་ང་ཅག་གི་དེ་གི་མི་སྐྱ་ཕོ་མོ་ནང་ནས། ད་མི་སྐྱ་ཕོ་མོ་ནང་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་བོ་སྤྲུལ་བ་དེ་མོ་ཡོད་རྒྱུ་རེད། འོ་ཡ། དེ་གི་སྡེ་དགེ་སེམས་ཅན་བཟང་ང་དེ་འདྲ་དེ་གི་རྒྱུན་དུ་དགེ་བ་མི་འདྲ་བ་སྒྲུབ་གོ་ནི་དེ་མོ་ཡོད་རྒྱུ་རེད། དེ་ཆ་ག་ཧ་ཟེར་དེ་ཡ་རེ་ཞོག་ཟེར་མི་ཤེས་ག་རེ་ཞོག་ད་དེ་མ་ཡིན་ནི་མི་སྐྱ་ཕོ་མོ་ཕལ་བ་དེ་ཚོ་འདྲ་ཟིག་དེ་ཡིན་ན། ད་ང་ཅག་གི་དེ་གི་མཚོ་སྔོན་པོ་ཁྱད་པར་འདི་ཡར་མར་གི་ནི་དེ་གི་སེམས་ཅན་ད་ལོ་རེ་ཁུན་དུ་ནི་དེ་གི་ཆི་འདྲ་འདྲའི་སེམས་ཅན་དེ་འདྲ་དེ་གི་མང་བོ་དེ་གི་ད་མར་དེ་གི་བྱེ་ཚོང་ནང་བརྒྱབ། དེ་གི་རང་གི་བྱེ་དེར་ཡེ་གི་དེ་ཅན་པོ་དེ། ད་ངས་བསམ་ནས་ན་ནི་དེ་གི་ད་རེས་སངས་རྒྱས་གི་དེ་གི་བཀའ་གི་རྗེས་སུ་འབྲངས་ནས་ད་ལས་རྒྱུ་འབྲས་གི་ཐོག་ནས་ཅིག་བཤད་ན། ད་ཡིན་ད་མིན་ད་90%ནས་90དེ་མོ་ཟིག་ད་དེ་གི་ད་རེས་ད་ངན་སོང་ང་འགྱོ་སེམས་ཐག་གོ་མུར་དོ་ཡིན་ནི་རེད། དེ་ད་བཤད་རྒྱུ་ཟིག་ཡོད་མ་ཐེ་ཚོམ་ཟིག་ཡོད་ནི་མ་རེད། འོ་དེ་བསམ་གི། འོ་ཡ། བསམ་སྐྱིད་པོ་ད་ནང་ངི་ཅིག་གི་བཤད་རྒྱུ་རེད། ད་དཔེར་ན་དེ་གི་སེམས་ཅན་གཅིག་འོ་ཡ། དེ་གི་མང་བོ་ཟེར་ནི་མ་རེད། སེམས་ཅན་གཅིག་ཁེ་ནས། སེམས་ཅན་གཅིག་གི་སྲོག་བཅད་ནས། འོ་ཡ། ད་དེའི་དེ་འདྲའི་སྡིག་པ་མི་དགེ་བ་དེ་གལ་ཏེ་ཅིག་མ་བཤགས་ན། འོ་ད་ང་ཅག་གི་དམྱལ་བ་ཡང་སོས་ལ་དེ་གི་སྐྱེ་འགྱོ་ནི་རེད་ཟེར་ནི་རེད། དམྱལ་བ་ཡང་སོས་ལ་སྐྱེ་གི། འོ་ཡ། ད་དེ་ཡིན་ན་སེམས་ཅན་གཅིག་གི་སྲོག་བཅད་ནས་དམྱལ་བ་ཡང་སོས་ལ་སྐྱེ་ནི་ཡིན་ན། ད་ང་ཅག་གི་ད་སྔ་ཡན་ཆོད་གི་ནི་དེ་གི་ལོ་10 ལོ་20 དེའི་རིང་ལ་དེ་གི་ད་ཐམས་ཅད་པོ་རྩིབ་ཟླ་ཟིག་རྒྱོབ། ཨ་ཡ། ཁྱིམ་ཚང་གཅིག་གི་ནི་དེ་གི་ད་རེས་ད་སེམས་ཅན་ཆི་མོ་ཟིག་དེ་གི་སྲོག་བཅད་ཀྱག་གི། དཔེར་ན་ཁྱིམ་ཚང་གཅིག་གི་ནི་དེ་གི་ད་འབྲིང་འབྲིང་ཟིག་བཤད། ང་ཅག་གི་དེ་ད་ཁྱིམ་ཚང་འབྲིང་འབྲིང་ཟིག་གི་དཔེར་ན་ཕལ་ཆེར་དེ་འདྲ་དེ་གི་ད་ཟོག་ལུག་འོ་རང་གི་དེ་འདྲ་དེ་གི་བྱ་རྒྱུ། དེ་འདྲ་བ་ཟིག་གི་ནི་དེ་གི་མར་དེ་གི་བཙོང་རྒྱུ་ཆ་ག་དེ་གི་རྩིབ་ཟླ་བརྒྱབ་ན། ཁྱིམ་ཚང་འབྲིང་འབྲིང་ཟིག་གི་ད་དེ་གི་90% 100། འོ་དེ་མོ་ཟིག་ཡིན་རྒྱུ་རེད། ད་དེ་གི་ཁྱིམ་ཚང་དེ་གི་ཕྱུག་པོ་ཆ་གི་ད་300 400 200 300 དེ་མོ་ཆ་མཉམ་གི་དེ་མོ་ཡིན་ས་གི། ཁྱིམ་ཚང་དབུལ་བོ་ཟིག་དེ་ཡིན་ན་ད་ནི་དེ་གི་ད་ཆ་མཉམ་གི་20 30 40 དེ་མོ་ཡིན་ས་གི། ད་འབྲིང་འབྲིང་ཟིག་གི་དབང་དུ་བྱས་ན་ཡ་90%ཟིག་དེ་གི་ད་རེས་ལོ་གཅིག་ག་ཡིན་ས་ཡོད་གི། ད་དེ་ཡིན་ན་དེ་འདྲ་བསམ་བློ་གཏོང་། ལོ་གཅིག་ག་ནི་དེ་གི་སེམས་ཅན་80ཐམ་པ་དེ་གི་ད་རེས་དེ་སྲོག་བཅད་ནི་ཡིན་ན། ད་ལོ་10གི་ནི་800རེད། དེ་གི་སེམས་ཅན་800། འོ་ཡ། ད་ལོ་20ཐམ་པ་གི་དེ་གི་1600རེད། དེ་གི་བརྒྱད་གཉིས་16། 1100ཡིན་ན་ལུག་1600དེའི་སྡིག་པ་དེ་ཁྱིམ་བཟའ་ཚང་གང་ཡོངས་སུ་རྫོགས་པ་མྱི་རེ་རེ་ཤིན་ཏུ་ཡོད་ནི་རེད་མ་གཏོགས་པ་ནི་དེ་གི་བཟའ་ཚང་གཅིག་པོ་དེ་དེ་བགོ་བཤའ་རྒྱག་རྒྱུ་ཡོད་ནི་མ་རེད། དེ་མྱི་རེ་རེ་ཤིན་ཏུ་དེ་མོ་ཟིག་གི་དེ་གི་སྡིག་པ་ཡོད་གི། ད་དེ་ཡིན་ན་སེམས་ཅན་གཅིག་གི་སྲོག་བཅད་ན་དེ་གི་ད་རེས་ད་ངན་སོང་བ་སྐྱེ་རྒྱུ་དེ་མོ་ཟིག་ཡིན་ན། འོ་ཡ། ད་སེམས་ཅན་དེ་མོ་མང་བོ་ཟིག་གི་དེ་གི་1700 700དེ་མོ་གི་དེ་གི་སྲོག་བཅད་ན་ད་ངན་སོང་ང་འགྱོ་གི་ད་མི་འགྱོ་གི། ཁྱེད་ཀྱིས་བསམ་བློ་ཟིག་ཐོངས་ད། ད་ངན་སོང་ང་འགྱོ་གི། འོ་ཡ། དེ་མོ་རེད་ནི་དེ་གི་ད་དེ་ཡིན་ན་ཆི་དགོས་གི་གང་དགོས་གི། འོ་ཡ། ད་ང་ཅག་ག་དེ་རིང་འདི་ན་ཡོད་ནི་ཐམས་ཅད་པོ་དེ་ཡིན་ན་དེ་གི་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་ནི་ཏག་ཏག་རེད། འོ་ཡ། ལས་རྒྱུ་འབྲས་ལ་ཡིད་ཆེས་མེད་ནི་ཟིག་དེ་རིང་འདི་ཡོང་བ་ཡོང་ནི་མ་རེད། ལས་རྒྱུ་འབྲས་ལ་ནི་ཡིད་ཆེས་ཡོད། འོ་ཡ། དེ་ལྟ་ཡིན་ན་དེ་འདྲ་དེ་གི་ཚེ་སྔ་ཕྱི་ནི་ཆ་གི་ཁས་ལེན། འོ་ཡ། ད་ལས་རྒྱུ་འབྲས་ད་ཡིད་ཆེས་ཚེ་སྔ་ཕྱི་ཟེར་རྒྱུ་དེ་ཁས་ལེན་ན་འདྲ་ཁས་མི་ལེན་ན་འདྲ་དེ་དངོས་པོ་རང་གི་ཆོས་ཉིད་ཟིག་རེད། དེ་དོན་གི་ཐོག་ན་ཡོད་རྒྱུ་ཟིག་རེད། ད་ནི་ད་ང་ཅག་གིས་ཁས་ཡང་ལེན། ད་དེ་རིགས་ཡིན་ན་ཚེ་ཕྱི་མ་ཟེར་རྒྱུ་ཟིག་འགྱོ་ས་ནི་ཡོད། ཚེ་ཕྱི་མ་འགྱོ་ནི་དེ་འགྱོ་ནི་ཉིན་པར་རང་གང་འགྱོ་བསམ་ན་དེ་འགྱོ་རྒྱུ་དབང་ཆ་ནི་མེད། ད་དེ་གི་ད་རེས་དགེ་བ་བསྒྲུབ་ན་ཡར་དེ་གི་མཐོ་རིས་འགྱོ་རྒྱུ། དེ་གི་སྡིག་པ་མི་དགེ་བ་བསྒྲུབ་ན་མར་ངན་སོང་འགྱོ་རྒྱུ་དེ་མོ་ཟིག་དེ་རིགས་ཡིན་ཚར་དུས་དེ་གི་ད་ང་ཅག་གི་འགྱོ་ས་གང་ཡིན་ས་གང་། བསམ་བློ་བཏང་དགོས་ནི་རེད་ནི་མི་དག་བསམ་བློ་ཅི་ཡང་མ་བཏང་ངས་དེ་ང་ཅག་གི་བསྡད་བསྡད་ན་དག་མི་རེད་གི། ད་འགྱོ་ས་གང་ཡིན་ས་གི། འགྱོ་ས་ངན་སོང་རེད། དེ་བས་ཅི་ཡོད་ནི་མ་རེད། ད་དེ་རིང་ང་ཅག་གི་ཁ་གི་ཧ་ཟིག་བཤད་ན་དོན་དག་ཅང་མེད་གི། དྲང་མོ་བཤད་ན་དག་ད་འགྱོ་ས་ངན་སོང་མ་གཏོགས་པ་ཅང་མེད་གི། ངས་དེ་བསམ་གི། ངོ་མ་བོ་རང་གི་བསམ་རྒྱུ་དེ་བཤད་ནས་འདི་ང་ཅག་གི་མཚོ་སྔོན་པོ་ཡར་མར། ད་འདི་ནས་ཧ་ར་བུད་དེ་དེ་འབྲུ་དག་ད་རེད། ད་མགོ་ལོག་གི་དག་ས་ཆ་འགའ་རེ་འགའ་རེ་ར་བ་ནག་ཨོ་ཡ། ད་དེ་ནས་འགབ་ནས་དག་ད་རེས་འདི་ན་རེབ་གོང་གི་དག་ས་ཆ། འོ་ད་འདིའི་དེ་འབྲུ་དག་འབྲོག་པ་འདི་ཆ་ག་ད་དག་ངས་བསམ་ནས་ཡིན་ན་དག་བརྒྱ་ཆ་90 80་དེ་མོ་ཟིག་ད་ད་ཡིན་ད་མིན་ད་དག་ངན་སོང་འགྱོ་ནི་རེད། དག་དེ་བསམ་གི། དེ་སེམས་ཐག་གོར་མོ་དོ་འགྱོ་གི་དེ་བསམ་གི། དེ་དེ་ཡིན་ན་དག་ད་བཤགས་རྒྱུ་ཡོད་ནི་རེད་ཟེར་ན་བཤགས་རྒྱུ་ཡོད་ནི་རེད། ད་ང་ཅག་གི་དག་བླ་མ་གོང་མ་རྣམས་ཀྱིས་ཀྱང་སྡིག་པ་མི་དགེ་བ་ལ་ཡོན་ཏན་མེད། མེད་ད་སྡིག་པ་མི་དགེ་བ་བཤགས་རྒྱུ་ཡོད་རྒྱུ་དེ་དག་ད་ཡོན་ཏན་ཡིན་གསུངས་ནི་རེད། ད་དེ་ངོ་མ་བོ་རེད། དེ་རིང་ང་ཅག་གི་སྡིག་པ་མི་དགེ་བ་ད་སྔ་བསགས་བསགས་དེ་ད་བཤགས་རྒྱུ་ཟིག་མེད་ན་ད་ད་གང་ལྟར་རང་དག་ངན་སོང་བུད་འགྱོ་རྒྱུ་མ་གཏོགས་པ་ཅི་ཡང་ཡོད་མ་རེད། ད་བཤགས་རྒྱུ་ཟིག་ཡོད་གི། དག་ད་དེ་ན་ང་ཅག་གི་ཞིག་དག་བཤགས་དགོས་གི། སྡིག་པ་མི་དགེ་བ་དག་ཅིག་བཤགས། དེ་རིང་ན་དག་ད་ཅིག་གི་དག་མཐའ་ཁ་ན་ཡོད་ནི་ཐམས་ཅད་པོ་ཡང་སར་ད་དེ་ཅིག་དག་ཆུ་ཤོག་འདྲ་དེ་མོ་གི་བྱ་བ་འཛི་ས་ལོན་ཏེ་ཡི་ད་ནི་ཆ་ག་ཆུ་ཤོག་མགོ་ཐོག་ག་ཞོག་ད་ནི་དག་དེ་དག་ཆོག་ནི་རེད། སྡུག་ཧུག་གི་ཡོད་ན་ཧུག་ཡར་འགྱོ་མར་འགྱོ་དུ་མ་ཡི་དག་ད་མར་ར་སྡོད་ད་སྡོད། གང་ལྟར་རང་ཆར་བ་དུ་འབབ་ན་འདུག་ས་ཅིག་གི་བསྡད་བསྡད་ན་ཅིག་གི་ཅིག་དྲག་ནི་རེད། དག་ད་ཡར་འགྱོ་མར་འགྱོ་ཡི་བསྡད་ན་དག་ད་གོ་ཟེ་ཆ་ག་ནང་དག་ཆུ་ད་དེ་རིང་ཡོང་ན་དག་ད་འཁྱག་གི་དག་མི་རེད་གི། ཡར་འགྱོ་མར་འགྱོ་མ་ཡི་མར་ར་འདུག་ས་ཅིག་གི་གུམ་ས་ཅིག་གི་གུམ་མ་སྡོད་ད་ནི། ད་ངས་བཤད་རྒྱུ་བོ་དེ་ཡང་དག་ཆར་བ་འཇིག་ག་འདྲ་འབབ་གོ་ད་ནི་ངས་ཁི་ཅིག་མགྱོགས་མགྱོགས་ཡི་ཡང་དག་ད་ཆར་བ་ཅིག་མ་འབབ་པའི་ཁི་ཅིག་ཟིག་དག་དྲངས་སོང་ན་ཡང་ང་ཅག་གི་ད་དཀའ་ལས་འདྲ་བོ་ཡི། དེ་རིང་ཡིན་དུས་དེ་ཆ་ག་འདུག་ས་ཅིག་གི་སྡོད་དེ་དག་ད་སྡོད་ད་སྡོད། བཤད་འདི་ད་རེས་དག་གཟབ་གཟབ་ཅིག་ཅིག་ཉོན་ནི། ཡ། ད་དེ་ན་སྡིག་པ་མི་དགེ་བ་བཤགས་དགོས་ན་ཆི་ཟིག་གི་བཤགས་དགོས་ཟེར་ནི་ཡིན་ན། ཨོ་ཡ། སྤྱིར་བཏང་ང་ཅག་གིས་ད་སྡིག་པ་མི་དགེ་བ་འདག་པའི་ཕྱིར་དུ་ཕྱག་འཚལ་ན་སྐོར་ར་ཡིན་ན་དག་དར་མགོ་བར་ན་ད་ཆི་ཟིག་ཡིན་ན་དག་ད་རེས་ཆོག་གི། གང་ཅན་པོ་ཡིན་ན་ཆོག་ནི་རེད། རེད་ད་ནི་དེའི་ནང་ནས་ཀྱང་དག་ཕུལ་དུ་བྱུང་བ་ཨང་དང་པོ་ངོ་མ་དེ་གང་རེད་ཟེར་ན་ད་བླ་མ་རྡོ་རྗེ་སེམས་དཔའ་གི་ནི་དག་ད་རེས་དེ། ད་རེས་དག་འདི་ལ་བརྟེན་ནས་བླ་མ་རྡོ་རྗེ་སེམས་དཔའ་ལ་བརྟེན་ནས། དག་གཉེན་པོ་སྟོབས་བཞི་གི་ཐོག་ནས་སྡིག་པ་མི་དགེ་བ་ཟིག་ཅིག་བཤགས་ན། ད་བཤགས་རྒྱུ་མེད་རྒྱུ་ཟིག་གཅིག་ཀྱང་ཡོད་ནི་མ་རེད་དག་ཨོ་ཡ། ད་སྡིག་པ་དེ་ཡིན་ན་དག་ཆེས་མེད་རྒྱུ་དེ་གསང་སྔགས་ཀྱི་དམ་ཚིག་ཉམས་པ་རེད། རེད་ད་གསང་སྔགས་ཀྱི་དམ་ཚིག་ཉམས་པ་ཡིན་ན་ད་ནི་དག་ད་རྡོ་རྗེ་སེམས་དཔའ་ལ་དག་བརྟེན་ནས་བཤགས་ན་ནི་བཤགས་རྒྱུ་ཡོད་ནི་རེད། རྣམ་པར་དག་པ་རག་ལོག་འགྱོ་ནི་རེད་དག་ཨོ་ཡ། འབུམ་ཕྲག་གཅིག་ཏུ་བཟླས་གྱུར་ན། རྣམ་པར་དག་པ་ཉིད་དུ་འགྱུར་གསུངས་ནས་དག་ད་རྣམ་པར་དག་པ་གི་ལོག་འགྱོ་རྒྱུ་ཟིག་ཡོད་གི། ད་དེ་ཡིན་ན་ངས་དེ་དག་མདོར་བསྡུས་ཟིག་ཅི་བྱ་ག་མི་སྐྱ་ཕོ་མོ་དག་ད་ཉམས་སུ་བླངས་ན་ཉམས་སུ་ལོན་རྒྱུ། དེ་མོ་ཟིག་བཤད་ནས་ནི་དག་ད་ཁྱེད་ཀྱིས་དག་གཟབ་གཟབ་ཀྱིས་དག་ཉོན་ན་སྡོད་ད། ཐམས་ཅད་པོ་གཟབ་གཟབ་སྒུར་སྒུར་གྱིས་ཉོན། ཕྱོགས་གཅིག་དག་ད་རེས་དེ་རྔ་མ་བུད་ཡོང་དུས་དེ། འོ་ཡ། ད་དག་ད་རེས་འདི་རྡོར་སེམས་སྒོམ་ལས་རྡོ་རྗེ་སེམས་དཔའ་གི་དག་ད་རེས་འདི་བཤགས་པ་འདི་ད་ཉམས་སུ་ལེན་རྒྱུ་ཁས་ལེན་གྱིས་ཟེར་ཡི་ད་ནི་ངས་དག་ཕྱོགས་གཅིག་ཁས་ལེན་ཟིག་ཡེ་གན་ཅིག་འོང་། དེ་དུས་དེ་ཁྱེད་ཅག་གིས་དག་ད་ཁས་ལེན་ཡེ་དོ་ནི་ཐམས་ཅད་པོ་ཁས་ལེན་གྱིས། མ་དོ་ན་མི་དོ་ནི་རེད། མ་དོ་ན་མི་ཆོག་ཟེར་གྱི་མེད། ཁས་ལེན་ཡེ་དོ་ནི་ཐམས་ཅད་པོ་ཁས་ལེན་ཟིག་གྱིས། དེ་ཡིན་ན་ད་གཟབ་གཟབ་ཡེ་ཉན་དགོས་འདྲེ་མ་གཏོགས་ད་གཟབ་གཟབ་ཡེ་མ་ཉན་ན་ད་ཕྱོགས་གཅིག་ཡིན་ན་དག་ད་རྔ་མ་བུད་དེ་ང་ཅག་གིས་ཁས་ལེན་ཡེ་དགོས་ན་ཡང་དག་ད་ཅིག་དག་མི་ཤེས་ཀྱི་ལོག་དེ་ད་ཚོད་ན་ཅིག་དག་ཉམས་ལེན་ཟིག་ཡེ་བསམ་ན་ཉམས་ལེན་ཡེ་མི་ཤེས་ཀྱི་དེ་མོ་གི་ལོག་འགྱོ་འདྲེ་ནི་དག་ད་གཟབ་གཟབ་ཀྱིས་ཉོན། ཡ། ད་དེ་ན་སྡིག་པ་མི་དགེ་བ་བཤགས་དགོས་ན་ཆི་དེ་འདྲ་དག་ཆ་རྐྱེན་ཆི་ཟིག་ཚང་དགོས་ཟེར་ན་ཆ་རྐྱེན་བཞི། ཆ་རྐྱེན་བཞི་ཚང་དགོས་གོ་བ། ཆ་རྐྱེན་བཞི། ཆ་རྐྱེན་བཞི་བོ་དེ་མྱིང་ང་གཉེན་པོ་སྟོབས་བཞི་ཟེར་ནི་རེད་གོ་བ། གཉེན་པོ་ཟེར་ན་ཆི་རེད་ཟེར་ན་གཉེན་པོ་ཟེར་ན་སྡིག་པ་མི་དགེ་བ་མར་མེད་པ་ཡེ་རྒྱུ་བོ་རེད། འོ་ཡ། སྟོབས་ཟེར་ན་ཆི་རེད་ཟེར་ན་སྟོབས་ཆེ་བོ། མཐུ་སྟོབས་ནུས་པ་ཆེ་བོ་ཅན་ཟིག་དེ་མོ་ཟིག་གི་བཞི་ཡོད་ནི་རེད། བཞི་བོ་དེ་དག་ཚང་ན། འོ་ཡ། ད་སྡིག་པ་མི་དགེ་བ་དེ་དག་འགྱོ་ནི་རེད་ཟེར། དཔེ་ཟིག་བཞག་ན་ང་ཅག་གིས་དག་ད་གོས་དྲི་མ་ཅན་དེ་མོ་ཟིག་བསྒྱུར་དགོས་ནི་ཡིན་ན་ཆི་ཟིག་དགོས་ཟེར་ན་ད་དང་པོ་ཆུ་ཡོད་དགོས། དེ་ནས་ད་འདག་རྫས་ཡོད་དགོས། དག་ད་ཆུ་ནང་ལག་ཁ་གི་ཧུར་ཐོ་རྒྱག་དགོས། དེ་སོགས་ཐམས་ཅད་པོ་ཡོད་ན་དག་ད་གོས་གི་ཐོག་གི་དྲི་མ་དེ་དག་གི་མ་གཏོགས་པ་ནི་དེ་མེད་ན་དྲི་མ་མི་དག་ག། དེ་དང་འདྲ་བ་ཟིག་གི་ནི་དེ་གི་ང་ཅག་གི་ནི་དེ་གི་ད་རྡོ་རྗེ་སེམས་དཔའ་གི་དེ་གི་ད་རེས་འདི་སྒོམ་ལས་ཡིན་ན་དེ་གི་འདི་སྡིག་པ་མི་དགེ་བ་དེ་གི་དག་དགོས་ན་ད་ཆ་རྐྱེན་བཞི་ཚང་དགོས་ནི་རེད། ཆ་རྐྱེན་བཞི་བོ་དེ་ཅིག་ཚང་སོང་ན། ད་སྡིག་པ་མི་དགེ་བ་དེ་མི་དག་ཟིག་བསམ་དགོས་ནི་མ་རེད། དེ་གི་དེ་དག་སེམས་དག་གོ་མོ་རྡོ་རེད་ཡ། དག་ཤག་ཤག་ཡིན་ནི་རེད། དེ་གི་ད་རེས་དེ་དག་ནི་རེད། ད་དེའི་ཆ་རྐྱེན་བཞི་གི་ནང་གི་གཅིག་བས་མ་ཚང་ན་ད་དེ་གི་ཁི་ཆི་ཟིག་བས་དག་ནི་མ་རེད། གཉིས་བས་མ་ཚང་ན་དེ་བས་ཅུང་དགའ་ཟིག་དག་གསུམ་འདྲ་ཟིག་དེ་གི་ཚང་ནི་ཡིན་ན་དེ་བས་ཡང་དགའ་ཟིག་དག་ད་བཞི་བོ་ཚང་སོང་ནི་ཡིན་ན། དེ་གི་ད་སྡིག་པ་མི་དགེ་བ་དེ་འདྲ་དེ་གི་ཡོངས་སུ་རྫོགས་པ་དེ་ནི་དེ་གི་ད་ཡི་ཧ་ཟིག་དེ་གི་དག་འགྱོ་ནི་རེད་ནི་དེ། དེ་ཡིན་ན། འོ་ཡ། དེ་ཡིན་ན་དེ་གི་ད་ང་ཅག་གི་ནི་དེ་གི་དེ་སྡིག་པ་མི་དགེ་བ་དེ་གི་ད་དག་ལུགས་དེ་ལ་ནི་དེ་གི་ད་བཤགས་རྒྱུ་དེ་ལ་ནི་དེ་གི་ད་ཆ་རྐྱེན་བཞི་དེ་ཚང་དགོས་འདྲེ་ནི་དེ་གི་ད་དེ་ཅིག་གི་དེ་གི་ཉམས་ལེན་གྱི་གོ་བ་དེ་ཉམས་ལེན་ཡེད་དགོས་འདྲེ། འོ་ད་དེ་ཉམས་ལེན་ཡེད་དགོས་ནི་ཡིན་ན་སྡིག་པ་མི་དགེ་བ་དེ་གི་དག་རྒྱུ་གི་དེ་གི་དོན་དག་དང་པོ་དེ་གང་རེད་ཟེར་ནས་ན་གོ་བ། དོན་དང་པོ་དེ་ལ་དེ་གི་གཉེན་པོ་སྟོབས་བཞི་གི་ནང་ནས་དེ་གི་རྟེན་གྱི་སྟོབས་ཟེར་འདྲེ། རྟེན་གྱི་སྟོབས། རྟེན་གྱི་སྟོབས་ཟེར་རྒྱུ་དེ་ཆི་ཟིག་ག་ཟེར་བོ་ནི་རེད་ཟེར་ན་དེ་གི་ད་རྡོ་རྗེ་སེམས་དཔའ་ད་རེས་ང་ཅག་གི་དེ་གི་ད་སྡིག་པ་མི་དགེ་བ་བཤགས་ན། ཅིག་དེ་གི་ད་ཡང་མིན་ན་དེ་གི་བླ་མ་ཡང་མིན་ན་ཅིག་སྐུ་གསུང་ཐུགས་རྟེན་དེ་མོ་རྟེན་ཟིག་གི་དེ་གི་དྲུང་ནས་དེ་གི་བཤགས་ན། ད་སྡིག་པ་མི་དགེ་བ་དེ་འདག་རྒྱུ་དེ་སྟོབས་ཆེ་ནི་རེད། དེ་གི་གལ་ཏེ་དེ་མོ་རྟེན་ཅང་མ་ཡོད་ནས་ནི་དེ་གི་ད་རང་རང་དེ་གི་ས་སྟོང་བ་བཤགས་ན་ད་དེ་མོ་ཟིག་གི་དེ་གི་སྟོབས་མི་ཆེ་གི་ནི། དེ་ཡིན་ན་དེ་གི་ད་རྟེན་དེ་དེ་གི་དགོས་ནི་རེད་ཟེར། རྟེན་གྱི་སྟོབས་ཟེར་འདྲ། རྟེན་གྱི་སྟོབས་དེ་ཆི་ཟིག་རེད་ཟེར་ན་ད་སྤྱིར་ན་དེ་གི་བླ་མ་དགེ་བའི་བཤེས་གཉེན་ཡིན་ན་འདྲ་གི། དེ་འདྲ་བ་ཟིག་གི་ནི་ཅིག་དེ་གི་ད་འདི་ནི་སྐུ་གསུང་ཐུགས་རྟེན་གི་དྲུང་ཡིན་ན་འདྲ་གི། དེ་མོ་ཡིན་ན་ཕྱིའི་རྟེན་དེ་མོ་དང་ནང་གི་རྟེན་རང་གི་དེ་གི་བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ངེས་འབྱུང་དེ་མོ་རེད། དེ་གི་དེ་ཆ་ག་གང་ལ་བརྟེན་ནའང་ཆོག་ནི་རེད། སྐྱབས་འགྲོ་སེམས་བསྐྱེད་འདི་ཚོ་རེད། ད་དེའི་ནང་ནས་ཀྱང་གཙོ་བོའི་ནང་ནས་གཙོ་བོ་ངོ་མ་བོ་དེ་དེ་གི་ད་རྡོ་རྗེ་སེམས་དཔའ་དེ་གི་བླ་མ་རྡོ་རྗེ་སེམས་དཔའ་ལ་བརྟེན་ནས་དེ་གི་ད་རེས་ད་བཤགས་རྒྱུ་བོ་དེ་རེད་གོ་བ། འོ་དེ་རེད། ད་དེ་རིགས་ཡིན་ན་བླ་མ་རྡོ་རྗེ་སེམས་དཔའ་ལ་དེ་གི་ད་རེས་བརྟེན་ནས་ནི་དེ་གི་བཤགས་རྒྱུ་ཡིན་ན་ཡ་ད་ཅིག་རེ་བཤགས་དགོས་འདྲེ་ཟེར་ན་དེ་གི་ད་བཤགས་ལུགས་ངོ་མ་བོ་དེ་དེ་གི་ངས་བཤད་ནས་ནི་ཅིག་གི་ཉོན། ད་འདི་ལ་དེ་གི་སྔོན་འགྲོ་ཟིག་ད་དངོས་གཞི་ཟིག་ཁྱེར་འོང་གཉིས་ཡོད་ནི་རེད་གོ་ག། སྔོན་འགྲོ་དེ་གང་རེད་ཟེར་ན་ད་དང་པོ་ང་ཅག་གི་དེ་གི་ད་འདི་རྡོ་རྗེ་སེམས་དཔའ་གི་དེ་གི་འདི་ཆོས་དེ་ནི་ཐུན་བཅད་དེ་དེ་གི་མཚམས་མ་བསྡད་དེ་དེ་གི་ཉམས་ལེན་ཡེད་དགོས། འོ་དེ་མ་གཏོགས་པ་རང་ང་ཅག་གི་འགྱོ་ཞོར་འདུག་ཞོར་ར་དེ་གི་ད་ཅིག་མ་ཎི་བཏོན་ས་དེ་ས་རྡོ་བཏོན་ན་ཡིག་བརྒྱ་བཏོན་ན་དེ་ཡང་འཇིག་འཇིག་གི་ད་ནི་དེ་གི་ད་དེ་དེ་མོ་ཟིག་གི་ནུས་པ་ཆེ་ནི་མ་རེད། དེ་ཡིན་ན་མར་བསྡད་དེ་དེ་གི་ད་དེ་གི་ཁྱིམ་གི་བསྡད་དེ་ཐུན་བཅད་དེ་འོ་མཚམས་མ་བསྡད་དེ་དེ་གི་ད་འདོན་དགོས། ད་དེ་མཚམས་མ་འདི་གི་འདོན་དུས་དེ་དེ་ལ་དེ་གི་ད་དངོས་གཞི་ཟིག་དང་སྔོན་འགྲོ་ཟིག་གཉིས་ཡོད། དང་པོ་སྔོན་འགྲོ་དེ་ལ་ཆི་མོ་ཟིག་ཡོད་ཟེར་ན་སྔོན་འགྲོ་དེ་ལ་ལུས་ངག་ཡིད། འོ་ལུས་ངག་ཡིད་གསུམ་གི་གནད་གསུམ་ཡོད་ནི་རེད། ད་ཁྱེད་ཀྱིས་གཟབ་གཟབ་ཅིག་ཡེད་ཉོན་གོ་བ། ཡ་ར་ཅིག་རིག་ནི་ཁྱེད་ཀྱིས་ཁི་ཆུ་ཟིག་དེ་གི་སྟུག་དེ་གི་འདི་ན་ལྟ་ས་ཟིག་ཡོད་ནི་རེད། ད་དེ་ཡིན་ན་ཆི་ཟིག་ཡེད་དགོས་ཟེར་ནས་ན་དང་པོ་ལུས་ཀྱི་གནད་དེ་དེ་གི་ལུས་རྣམ་སྣང་ཆོས་བདུན་ཡེད་དགོས་གསུངས་ནི་རེད་གོ་བ། ནི་མི་ང་ཅག་ག་ད་དེ་གི་ད་ཅིག་འདོན་གི་ད་ཚོད་ན་ཧ་ར་འདྲི་ས་ར་འདྲི་ད་དེ་གི་དེ་འདྲ་དེ་གི་བློ་ཡི་ཉ་དེ་རིགས་དེ་གི་བཏོན་ན་མི་ཉན་གི། དེ་གི་ད་ལུས་རྣམ་སྣང་ཆོས་བདུན་ཡེད་དགོས་འདྲེ་ཟེར། ལུས་རྣམ་སྣང་ཆོས་བདུན་འདྲི། ད་རྣམ་སྣང་ཆོས་བདུན་ཟེར་གྱི་དེ་གང་རེད་ཟེར་ནས་ན་དེ་གི་ད་རྐང་བ་གཉིས་པོ་དེ་གི་ད་རེད་ད་སྐྱིལ་ཀྲུང་བཅའ་སྐྱིལ་ཀྲུང་། འོ་ཡ་སྐྱིལ་ཀྲུང་བཅའ་དགོས། སྐྱིལ་ཀྲུང་བཅའ་གྱི་དེ་ད་ད་ལྟ་འདི་ན་དེ་གི་ང་ཅག་གི་དེ་གི་ད་ས་ཐོག་གི་འདུག་འདུག་ཡི་དེ་རིགས་བསྡད་ན་ཆོག་ནི་རེད། ཡང་མིན་ན་དེ་གི་ད་ཐང་ཁ་གི་ནང་ན་དེ་གི་ལྷ་ཆ་ག་ནི་དེ་གི་ད་རྡོ་རྗེ་སྐྱིལ་ཀྲུང་ཡི་དེ་རིགས་བཞུགས་ཁ་འོ་དེ་མོ་ཡི་ཁྱེར་འོང་དེ་གི་འདུག་དགོས་གི། དེ་གི་དེ་ལ་སྐྱིལ་ཀྲུང་ཟེར་ནི་རེད་ནི། དེ་གི་ལུས་རྡོ་རྗེ་སྐྱིལ་ཀྲུང་ཡེད་དགོས་ནི་རེད། དེ་གི་རྐང་བ་གཉིས་ཀ་རྡོ་རྗེ་སྐྱིལ་ཀྲུང་གྱིས་དེ་གི་དེ་གཅིག་རེད། གཟབ་གཟབ་ཀྱིས་ཉོན་ན་དེ་གི་འདི་རྣམ་སྣང་ཆོས་བདུན་ཟེར་གྱི་དེ་གོ་བ་ཞིག་གཅིག་གྱིས། དེ་འཕྲོ་གཉིས་དེ་གང་རེད་ཟེར་ན་དེ་གི་ད་རེད་ད་ལག་མཉམ་བཞག་གི་ཕྱག་རྒྱ་ཟེར་འདྲི་དེ་གི་ལག་འདི་རིགས་ཐལ་མོ་ཡེ་ཤེས་ད་ཐལ་མོ་ངོ་མ་མ་རེད། དེ་གི་ལག་གཡོན་མ་དེ་ཞབས་བ་བཞག་དེ་ནས་ལག་གཡས་པ་དེ་དེའི་ཐོག་བ་བཞག་མཐེ་མོ་གཉིས་ཀ་དེ་གི་ད་ཐོག་ནས་ས་ར་ཐོག་ཏུ། ད་འདི་ཐང་ཁ་གི་ནང་དེ་ད་མགོན་པོ་འོད་དཔག་མེད་གི་དེ་གི་བཞེངས་ཐང་གི་ནང་ལ་ད་དེ་གི་ལག་འདི་རིགས་ཡོད་འདྲི། ད་འདི་ད་རེད་ལག་མཉམ་བཞག་གི་ཕྱག་རྒྱ་ཟེར་འདྲི། འདི་རིགས་ཀྱིས་ལག་གཡས་པ་སྟེང་གི་བཞག་གཡོན་མ་ཞབས་ཀྱི་བཞག་ནས་འདི་རིགས་ཀྱིས། འདི་རིགས་ཡིན་ནི་དེ་འདྲ་དེ་ནས་ཆི་དགོས་འདྲི་ཟེར་ན། ད་དེ་དེ་གི་བྲང་གི་ཐོག་གི་འཇོག་རྒྱུ་མ་རེད། ཧོ་གི་ཐོག་གི་འཇོག་རྒྱུ་མ་རེད། ད་ལྟེ་འོག་སོར་བཞིའི་ཐད་ན་དེ་གི་བཞག་ཟེར་ནས་ད་འདི་རིགས་ཀྱིས་བཞག་ད་དེ་ང་ཅག་གི་ཐང་ཁ་ཆ་གི་དེ་རིགས་ཡིས་དེ་གི་ཡ་ཁ་འོ་དེ་རིགས་ཀྱིས་དེ་གི་དེ་གཅིག་དེ་གཉིས་རེད། དེ་ནས་གསུམ་དུ་ནི་དེ་གི་ད་འདི་ན་དཔུང་བ་ཧ་ར་བརྒྱང་ངེ་འདི་རིགས་འཇོག་དགོས་འདྲི། འདི་མི་ས་ར་འདི་མི་རྩིབ་མ་གི་ཐོག་བརྒྱ་རེ་འཇོག་རྒྱུ་མ་རེད། ཧ་ར་བརྒྱང་ངེ་བཞག་དེ་གི་གསུམ་རེད། འོ་ཡ། དེ་གི་ད་ལུས་དྲང་པོ་ཡིན་འདུག་དགོས་ནི་རེད། དྲང་པོ་དེ་གི་དྲང་དྲང་ཅིག་སྡོད་ནི་མི་དེ་གི་ཧ་རག་ཡོན་དེ་གི་ས་རག་ཡོན་དེ་རིགས་ཡང་རྒྱབ་བ་ཁེན་དེ་རིགས་ན་མི་ཉན་གི། དེ་གི་དེ་རིགས་ཅིག་སྡོད་དེ་གི་བཞི་རེད། དེ་འཕྲོ་དེ་གི་ད་མགོ་ཨ་ར་དེ་གི་ལྟག་ཁ་བརྗེ་ཉན་མ་རེད། སྔ་ན་ཟེར་ཁི་ཆི་ཟིག་བརྗེ་དགོས་རེད། ད་དེ་རིང་མགོ་འདིར་གི་ཡིད་རྟོན་མི་ཉན་གི། སྔ་ན་དེ་གི་ཁི་ཆི་ཟིག་དེ་གི་བརྗེ་ཟེར་དེ་སྔོན་ན་ཁི་ཆི་སྒུར་དེ་གི་དྲུག་རེད། ཡོད་མ་རེད། དེ་གི་ལྔ་རེད། འོ་ཡ། དེ་ཡིན་འཕྲོ་དེ་དེ་གི་མྱིག་གཉིས་པོ་གི་དེ་གི་ད་མ་ར་དེ་ནས་འདི་ནས་སྣ་མགོ་མ་ར་ལྟ་ཡི་རྒྱུན་དུ་དེ་རིག་དགོས་རེད། ད་ང་ཅག་གི་ཐང་ཁ་འདྲ་ལྟ་ན་ཧ་ར་ལྟ་དགོས་གི། ད་རྒྱུན་གི་མ་ར་སྔ་ན་མ་ར་ལྟོས་དེ་གི། འོ་དེ་གི་དྲུག་རེད། དེ་འཕྲོ་ལྕེ་གི་རྩེ་མོ་ཡར་སྐེ་ན་སྦྱར་ནས་དེ་གི་སྣ་དང་ཁ་གཉིས་ཀའི་ནང་ནས་དབུགས་ག་ལེ་ཧར་བཏང་ཚུར་བཏང་ཡི། འོ་དེ་རིགས་ཡི་གི་དབུགས་ཁ་རྒོད་པོ་དེ་མོ་ཉན་ནི་མ་རེད། ལྷོད་མོ་ཟིག་གི་དེ་གི་དེ་ཅི་བྱུང་། འོ་དེ་གི་བདུན་རེད། ད་དེ་ལ་དེ་གི་རྣམ་སྣང་ཆོས་བདུན་ཟེར་ནི་རེད། དེ་ཆེ་གི་གོ་བ། འོ་ཡ། ལུས་རྣམ་སྣང་ཆོས་བདུན་གྱིས་ཟེར་ནི་རེད། དེ་གི་དེ་རྣམ་སྣང་ཆོས་བདུན་རེད། འོ་ཡ། དེ་གི་ད་རྣམ་སྣང་ཆོས་བདུན་ཡི་ཚར་དུས་དེ་གི་ད་དེ་ལུས་གནད་རེད། ལུས་ཀྱི་གནད་རྣམ་སྣང་ཆོས་བདུན་ཟེར་ཡོད་རེད། ད་ངག་གི་གནད་དེ་གི། འོ་ཡ། ངག་གི་གནད་ཟེར་གྱི་དེ་དེ་གི་ངག་རླུང་དང་གཉིས་ཀ་དེ་གི་འབྲེལ་བ་ཡོད་འདྲ་ནི་དེ་གི། ད་ངག་འདི་རླུང་རོ་གསར་བ་ཟེར་འདྲ། རླུང་རོ་གསར་ཟེར་གྱི་དེ་དཔེར་ན་ད་ང་ཅག་གི་དེ་གི་ད་རིང་འདི་གི་སྣོད་ཁ་ཟིག་གི་ནང་ནས་ཅི་འོ་མ་འདྲ་ཟིག་བླུག་དགོས་ན། དང་པོ་ད་སྣོད་ཁ་དེ་བཀྲུས་གཙང་མ་ཡི་དེ་གི་ད་དེའི་ནང་བླུག་དགོས་འདྲ་ནི་མ། དེ་མ་ཡིན་ན་དེ་གི་སྣོད་གི་ནང་ན་ཅིག་ཞོ་འདྲ་དེ་མོ་ཟིག་ཡོད་ས་ཟིག་གི་ནང་འོ་མ་བླུག་བཞག་ན། ད་དེ་གི་རུལ་འགྱོ་བ། འོ་ཡ། དང་པོ་སྣོད་ཁ་དེ་གི་གཙང་མ་བཀྲུས་དེ་གི་དེའི་ནང་བླུག་དགོས། དེ་འདྲ་བ་ཟིག་བྱས་ནས་ད་ང་ཅག་གི་དེ་གི་ད་རེས་ད་རླུང་རོ་གསར་རེད། ད་རང་གི་དེ་གི་སེམས་གི་ནང་ན་ཡོད་ནི་འདོད་ཆགས་ཞེ་སྡང་གཏི་མུག་ལུས་གི་ནང་ན་ཡོད་ནི་དེ་འདྲ་དེ་གི་ད་རེས་ད་སྒྲིབ་པ་དེ་ཚོ་ཧ་ར་ཕྱི་ཚོགས་དེ་གི་ད་རེས་གསར་རེད། ད་སྣོད་བཀྲུས་བྱ་ཡིན་ནི་ཡང་འདྲ་བོ་རེད། དེ་ཆི་རིག་དགོས་ནི་རེད་ཟེར་ནི་ཡིན་ན། ལུས་རྣམ་སྣང་ཆོས་བདུན་ཟེར་གྱི་དེ་ལག་པ་ཨེ་རེད། ལག་པ་དང་པོ་ལག་པ་གཡོན་མ། ལག་པ་གཡོན་མ་གི་འདི་མར་སྣེ་འབའ་དེ་མཐེབ་ཆུང་ཟེར་གི། དེ་ཅི་ཅི་གི་ཟེར་གྱི་རེད། དེ་གི་དེའི་ཡར་སྣེ་དེ་ལ་དེ་གི་ད་སྲིན་ལག་ཟེར་གི། དེ་ཡིན་ན། ད་དེ་གི་ད་རེས་དེ་གི་འདི་ན་མཐེ་མོང་གི། འོ་ཡ། མཐེ་མོང་གི་ནི་དེ་གི་ད་རེས་སྲིན་ལག་གི་ནི་དེ་གི་ད་རྩ་བ་ནས་མནན་དགོས་གོ་བ། དེ་གོ་བ་ཞིག་མཐེ་མོང་དེ་གི་སྲིན་ལག་གི་རྩ་བ་ནས་མ་ར་ནོན་ནི། དེ་འཕྲོ་དེ་གི་དེ་མ་ཡིན་པའི་མཛུ་གུ་བཞི་དེ་དེ་གི་ད་མཐེ་མོང་གི་ཐོག་ཁ་སར་འདི་རིགས་ཀྱིས་ད། ད་དེ་ལ་རྡོ་རྗེའི་ཁུ་ཟུར་ཟེར་ནི་རེད། ད་སྤྱིར་བཏང་ང་ཅག་ཁུ་ཟུར་བྱས་ན་ཕྱི་སོ་བཞག་འདི་རིགས་ཀྱི་རེད། ད་དེ་རིགས་ད་རེས་དེ་རིགས་མ་རེད། ནང་གི་བཞག་ནས་འདི་མོ་ཡིན་ན་རྡོ་རྗེའི་ཁུ་ཟུར་ཟེར། དེ་བྱ་ཤེས་ག་ཞིག་ག་རྡོ་རྗེའི་ཁུ་ཟུར་བྲིས་དེ་གི། ད་དེ་རྡོ་རྗེའི་ཁུ་ཟུར་དེ་གི་ནི་དེ་གི་ད་རེས་ད་འདི་གི་རྐང་གཡོན་པ། བརླ་གཡོན་པ་གི་རྩ་ན་ནི་དེ་གི་ད་རེས་དེ་བརླ་ཡི་ཁྲག་རྩ། འོ་དེ་གི་བརླའི་རྩ་བོ་ཆེ་ཟེར་འདྲ། རྩ་ཆེ་བོ་ཟོ་གི་དེའི་ཐོག་ནས་མ་ར་མནན་ནས་འཇོག་དགོས་ནི་རེད། དེ་གི་དེ་མ་ར་ནོན། འོ་ཡ། དེ་གི་ད་ལག་པ་གཡས་པ་རེད། ལག་པ་གཡས་པ་གི་ནི་དེ་གི་ཡང་མཐེ་མོང་གི་འདི་ནས་སྲིན་ལག་གི་དེ་གི་རྩ་ནས་ནོན་ནི། དེ་གི་ད་མཛུ་གུ་གསུམ་འདི་དེའི་ཐོག་ས་ར་བཞག་དེ་གི་མཛུ་གུ་གཅིག་འདི་རེད། ད་འདི་ལ་གོང་མཛུབ་ཟེར་རྒྱུ་རེད། དེ་གི་ང་ཅག་གི་ཅག་གི་དེ་ཟེར། མཛུ་གུ་གཅིག་དེ་ཡ་ར་དེ་གི་བཙོང་། ད་དེ་ནས་ལག་པ་ཁ་ཡ་ར་བཀལ་ནས་ད་འདི་རིགས་ཡ་ར་ཡོང་ནས། དེ་གི་ད་ལག་པ་ཨེ་རེད། འདི་གི་ལག་པ་འདི་གི་ནི་སྣ་ཁུང་དེ་གི་གཡོན་མ་གི་ཐོག་ནས་དེ་གི་མར་མནན་ནས། སྣ་ཁུང་གཡོན་མ་མནན་ནས། དེ་རིགས་ཟེར་དེ་གི་སྐོར་མ་གཅིག་གཉིས་གསུམ་དེ་རིགས་བྱས་བཞག་གོ་བ། དེ་དུས་སེམས་ཀྱི་ནང་ཆི་ཟིག་བསམ་དགོས་ཟེར་ནི་ཡིན་ན། ད་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་དེ་གི་བསགས་ནས་སྡིག་པ་མི་དགེ་བ། ལས་དང་ཉོན་མོངས་པ། འོ་ཡ། འདི་ཚོ་ཐམས་ཅད་པོ་དེ་དེ་གི་དུ་བ་ནག་པོ་དེ་གི་དཔེར་ན་དེ་གི་རྡོ་སོལ་སྤོར་གི་བསྡད་ན་དུ་མདོང་གི་ཁ་ནས་ཡ་ར་དུ་བ་ནག་པོ་ཡོང་ག་དེ་ད། ཡང་མིན་ན་འདི་རླངས་འཁོར་དེ་གི་ལ་ལ་ཟིག་གི་ཁ་ཞིབ་ནས་དེ་གི་དུ་བ་ནག་ལོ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 ག་ཡོང་རྒྱུ། ད་དེ་འདྲ་བ་ཟིག་གི་ལོག་ནས་ལས་དང་ཉོན་མོངས་པ་ཐམས་ཅད་པོ་དེ་མོ་གི་དུ་བ་ནག་པོ་གི་ལོག་ནས། ད་སྣ་ཁུང་གཡས་པ་ནང་ནས་གཡོན་མ་ནང་ནས་ཧ་ར་སོང་ནས་ཐམས་ཅད་པོ་ཕྱིར་ར་བུད་སོང་ང་བསམ་མེད། དེ་བསམ་དགོས། དེ་གི་དེ་རིགས་ཅིག་བསམ། དེ་ཅིག་ད་དེ་ཚར་དུས་དེ་གི་ད་ལག་པ་གཡས་པ་གི་འདི་རིགས་ཅིག་ད་ནི་རྡོ་རྗེ་ཁུ་ཟུར་ཅིག་ད་དེ་གི་བརླ་རྩ་གི་ནོན། ད་འདི་ཕྱོགས་ནས་དེ་གི་ད་རེས་ད་འདྲ་འདྲ་འདི་མཛུ་གུ་གི་ནི་དེ་གི་ད་མཛུ་གུ་ཡར་རྐྱོང་ངེ་ད་ནི་ད་འདིའི་ཐོག་ནས་ཡང་སྣ་བུག་དེ་གི་ད་གཡོན་མ་བཀབ་བས་དེ་གི་ད་གཡས་པ་གི་ནང་ནས་རླུང་རོ་གསར། དེ་རིགས་ཟེར་སྐོར་མ་གསུམ་མ་ཅིག་ད་དེ་སེམས་ཀྱི་ནང་གི་བསམ་རྒྱུ་དེ་ད་ད་རེས་གོང་ན་བཤད་རྒྱུ་དེ་དང་འདྲ་འདྲ་རེད། དེ་གི་ཁྱད་པར་ཅང་མེད་གི། དེ་ཅིག་དེ་སྐོར་མ་གསུམ་ཅིག་འོ་དེ་ཅིག་ད་དེ་ཚར་དུས་དེ་གི་ད་ལག་པ་གཡས་གཡོན་གཉིས་པོ་གི་ནི་དེ་གི་ད་འདིར་ཅིག་དེ་གི་རྡོ་རྗེ་ཁུ་ཟུར་ཅིག་གཉིས་དེ་གི་མཉམ་དུ། མཉམ་དུ་རྡོ་རྗེ་ཁུ་ཟུར་ཅིག་ད་བརླ་རྩ་གཡས་གཡོན་གཉིས་ཀ་ནས་མ་ར་མནན་ནས། དེ་གི་ད་སྣ་ཁུང་གཡས་གཡོན་གཉིས་པོ་གི་ནང་ནས། དེ་རིགས་ཟེར་སྐོར་མ་གསུམ་མ་དེ་རིགས་ཅིག་དེ་ཡི་དུས་ད་སེམས་ཀྱི་ནང་བསམ་རྒྱུ་བོ་དེ་ད་རེས་གོང་ན་བཤད་རྒྱུ་དེ་ད་ལས་དང་ཉོན་མོངས་པ་སྡིག་པ་མི་དགེ་བ་ཐམས་ཅད་པོ་དེ་གི་ད་ཕྱི་སོ་སོང་ངེ། དུ་བ་ནག་པོ་གི་རྣམ་པ་རྡོ་སོལ་གི་དུ་བ་ལྟ་བུ་ཟིག་ཕྱི་སོ་སོང་ནས། ད་རང་གི་ལུས་ད་དེ་གི་གཙང་ཞིང་གཙང་མ་དེ་མོ་ཟིག་གི་ལོག་སོང་ང་བསམ་དགོས་གོ་བ། འོ་ཡ། དེ་དེ་འདྲ་དེ་ངག་གི་གནད་ཟེར་ནི་རེད། ད་ཐེངས་ཤིག་གི་གྲྭ་བ་ཟིག་གི་ཉམས་ལེན་ཡིན་ན་དེ་རིགས་རེད། དེ་མ་གཏོགས་པ་གཞན་ཅང་ཡོད་ནི་མ་རེད། ཁྱེད་ཅག་གི་མི་སྐྱ་ཕོ་མོ་ཟིག་གི་ཉམས་ལེན་ཡིན་ན་དེ་རིགས་རེད། དེ་གི་དེ་འདྲ་འདྲ་ཅང་ཁྱད་པར་ཡོད་ནི་མ་རེད། དེ་ཅི་ད་རླུང་རོ་སྐོར་མ་གསུམ་མ་བསལ་དགོས་ནི་རེད་ཟེར། དེ་གོ་ད། འོ་དེ་ཁྱེད་ཀྱིས་གོ་བ་ཞུ། འོ་ཡ། ད་མནའ་མ་འབབ་གི་མེད་གི། ཐམས་ཅད་མཐའ་ཀ་ནང་ནི་ཚང་མ་མ་ར་དེ་གི་སྡོད་དེ། ད་གཟབ་གཟབ་གིར་གི་ཅི་ཉོན་ད་ནི་དེ་གི་ད་མནའ་ནི་མི་འབབ་གི། ས་ཚོད་ཅིག་གི་ཅིག་ཟིག་ལོན་པ་ཡིན་གྱི་རེད། ད་ནི་ད་ཡིན་ན་ཡང་དེ་གི་ད་ཅིག་དེ་ཨ་ཙི་ཟིག་དེ་གི་དྲག་གི། དེ་ཡིན་ཟིག་གི་ཁྱེད་ཀྱིས་གཟབ་གཟབ་ཅིག་དེ་གི་ད་ཉོན་ན་སྡོད་དོ། འོ་དེ་ཡིན། དེ་རེད། ད་ཡིད་ཀྱི་གནད་རེད། ད་གོ་བ། ཡིད་ཀྱི་གནད་ད་ལུས་ངག་ཡིད་གསུམ་གི་ནང་ནས་ལུས་དང་ངག་སོང་ཚར། ད་ཡིད་ཀྱི་གནད་ཀྱི། ཡིད་ཀྱི་གནད་ཀྱི་ད་ཚོད་ཆི་བསམ་དགོས་ཟེར་ན། ད་དེ་རིང་ང་ཅག་གི་འདི་ན་ཡོད་ནི་ད་མི་སྐྱ་ཕོ་མོ་ཏག་ཏག་རེད། ད་འདི་ན་དགེ་འདུན་པ་ཆ་ཙིག་མ་གཏོགས་མི་སྐྱ་ཕོ་མོ་ཏག་ཏག་རེད། ཡིན་ན་ཡང་རང་རང་སོ་སོ་ལ་རྩ་བའི་བླ་མ་ཟིག་ཡོད་རྒྱུ་རེད། ད་ཁྱེད་ཅག་ག་སུ་དང་སུ་ཟིག་བསྟེན་ན་ད་རང་རང་གི་དད་པ་འཇོག་ས་གི་རྩ་བའི་བླ་མ་ཟིག་ལོས་ཡོད་རྒྱུ་རེད། ཡོད་ན། ཨོ་ཡ། དེ་གི་ད་རྩ་བའི་བླ་མ་དེ་གི་ད་རེས་ཡོད་ནི་ཡིན་ན། ད་དེའི་ཐ་ཚོད་ན་དེ་གི་ད་རང་གི་རྩ་བའི་བླ་མ་དེ་གི་མདུན་གྱི་ནམ་མཁའ་ལ་སྒོམ་དགོས། དེ་གི་སྒོམ་རྒྱུ་བོ་དེ་ད་འདི་ནས་ཧ་ར་འདི་རེད། འདི་ཧ་ར་ཐད་ཀ་ཐད་ཀ་ནམ་མཁའ་ནས་ཡར་ཁྲུ་གང་ཟེར་འདྲ་ང་ཅག་གི་ཁྲུ་གང་སོང་ས་དེ་མོ་ཟིག་གི་ཐད་ནས། ད་འདི་མོ་ཟིག་གི་ཐད་ནས་ད་རང་གི་དེ་གི་རྩ་བའི་བླ་མ་དེ། ཨོ་ཡ། ད་རབ་བྱུང་ཡིན་ན་རབ་བྱུང་ཁུར་གེ་ཆི་མོ་ཟིག་ཡིན་ན་དེ་མོ་ཟིག། སྔགས་པ་ཡིན་ན་སྔགས་པ། ཨོ་དེ་རིགས་ཡིས་དེ་སྒོམ་ན་ཆོག་ནི་རེད། དེ་མེ་ཏོག་པདྨ་གི་དེ་གདན་གི་ཐོག་ན་བཞུགས་ཡོད་བསམ། ལྷ་ཆ་ག་ང་ཅག་གི་ཐང་ཀ་ཐམས་ཅད་པོ་མེ་ཏོག་པདྨ་གི་གདན་གི་ཐོག་ན་བཞུགས་ཡོད་ཁ། ཨོ་དེ་རིགས་ཡིས་བཞུགས་ཡོད་བསམ། ཡང་མིན་ན་དེ་གི་ད་ང་ཅག་གི་དེ་གི་ད་རེས་བླ་མ་དེ་རང་གི་ངོ་བོ་དེ་རང་གི་དེ་གི་རྩ་བའི་བླ་མ་ཡིན་པ། རྣམ་པ་བརྫིས་ན་ཧ་ར་ལྟ་ས་དེ་དེ་གི་ད་རེས་ད་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ། ཨོ་ཡ། དེ་ད་འདི་ནས་ནམ་མཁའ་དེ་སྒོམ་མེད། ད་དེའི་སྐུ་མདུན་ནས་ཡར་རང་གི་དེ་གི་ད་དད་པ་བཞག་གི་གསོལ་བ་འདེབས་དགོས་གོ་བ། ད་དེ་གི་ཅིག་བླ་མ་ལ་གསོལ་བ་འདེབས་རྒྱུ་གི་ཚིག་དེ་མོ་དེ་གསོལ་འདེབས་ཡོད་ན་དེ་འདོན། དེ་འདྲ་ཅང་མེད་ན་ནི་དེ་གི་ད་དྲིན་ཆེན་རྩ་བའི་བླ་མ་ད་རེས་མཁྱེན་མཁྱེན། ད་རེས་ངས་དེ་འདྲ་དེ་གི་ད་ཉམས་ལེན་ཐུན་འདིའི་ནང་ལ་དེ་གི་ད་ངས་ད་དེ་གི་དཔལ་རྡོ་རྗེ་སེམས་དཔའི་དེ་འདྲ་དེ་གི་ཉམས་ལེན་དེ་གི་ད་ཉམས་སུ་ལེན་ནས་ནི། དེ་ན་ངའི་སྡིག་ལྟུང་མི་དགེ་བ་ཐམས་ཅད་པོ་དེ་གི་ཡོངས་སུ་རྫོགས་པ་དེ་གི་ད་དག་འགྲོ་བ་ཟིག་དེ་གི་ད་བྱིན་གྱིས་བརླབ་པར་མཛད་དུ་གསོལ་བསམ་ནས། ད་བླ་མ་ལ་གསོལ་བ་བཏབ་ནས། ད་དེ་གི་དེ་མིག་ནས་མཆི་མ་ཚོ་ཡོང་རྒྱུ། ལུས་ཀྱི་བ་སྤུ་ཚོ་ཡར་གཟིངས་ཡོང་རྒྱུ། འོ་ཡ། དེ་མོ་དེ་གི་ད་རེས་ད་གསོལ་བ་འདེབས་ཐུབ་མི་ཐུབ་དེ་གི་ལྟ་དགོས་འདྲེ། དེ་མོ་གི་དེ་གི་གསོལ་བ་ཐོབ། ད་དེ་གསོལ་བ་ཐོབ་པའི་བླ་མ་ལ་གསོལ་བ་ཐོབ་ནས་ནི་རྩེ་གཅིག་ཏུ་དེ་ཅི་དེ་གི་དེ་ཚར་ནས་རྗེས་སུ་ནི་དེ་གི་ད་བླ་མ་ད་མཐའ་ཀ་ནས་སར་ག་ལེ་ག་ལེ་འོད་གི་ལོག་གི། ད་ད་ལྟ་མྱི་ཟིག་ཡིན་ནི་རེད། དེ་གི་མྱི་དེ་རྣམས་མཐའ་ཀ་ནས་ག་ལེ་འོད་གི་ལོག་ནས། ད་འོད་ལོག་ལོག་བྱ་སྒོང་ལྟ་བུ་དེ་མོ་ཟིག་གི་ལོག་ནས། དེ་ནས་ད་འདི་རེད། འདི་ནས་སྤྱི་བོ་ན་ང་ཅག་གི་སྐྱེས་པ་བུད་མེད་སུ་ཟིག་གི་ན་འདི་ན་སྤྱི་བོ་ན་སྐྲ་འཁྱིལ་ཡོད་ནི་རེད། དེ་གི་སྐྲ་འོར་འོར་ཡོད་ཀྱི། དེ་ན་ཚངས་བུག་ཟེར་འདྲི། དེ་ནས་མར་ར་སོང་ངེ་ད་ནི་དེ་གི་ད་སེམས་གི་ནང་སྙིང་ནང་ང་སོང་ངེ་རང་གི་སེམས་དང་ནི། ཨོ་ཡ། ད་བླ་མའི་ཐུགས་ད་དབྱེར་མེད་གི་ལོག་སོང་ནི་རེད་བསམ་མི་སྐྱེ་རུང་བའི་དེའི་ངང་ནས། ད་སྒོམ་ཤེས་ནི་ཟིག་བསྟེན་ན་དེའི་ཐོག་ནས་མང་བོ་སྒོམ་རྒྱུ་ཡོད་ནི་རེད། ད་སྒོམ་མི་ཤེས་ན་ཁྱེད་ཅག་གི་མི་སྐྱ་ཕོ་མོ་ཟིག་ཡིན་ན། ད་རང་གི་སེམས་དང་བླ་མའི་ཐུགས་དབྱེར་མེད་གི་ལོག་སོང་ང་བསམ་མེད། དེའི་ཐོག་ནས་དེ་གི་ད་ཅང་ཁ་ཁ་ཅང་མ་བསམ་མེད། ད་ནི་དེ་གི་ད་ཅུང་འདུག་ཅིག་ད་ནི་སེམས་གི་ནང་ཅང་མ་བསམ་མེད། དེ་གི་ཅུང་འདུག་ཅིག་ད་དེ་གི་ཆོག་ནི་རེད། འོ་ཡ། དེ་གི་ཆོག་གི། དེ་བྱས་ཞོག་དང་། འོ་ད་དེའི་ཡན་ཆོད་དེ་ལ་སྔོན་འགྲོ་ཟེར་ནས་དེ་གི་གོ་བ། ད་རེས་ངས་སྔོན་འགྲོ་དང་དངོས་གཞི་གཉིས་ཡོད་ཟེར། དེའི་ཡན་ཆོད་དེ་ལ་སྔོན་འགྲོ་ཟེར་ནི་རེད། ནི་དེ་གི་ད་ཁྱེད་ཀྱིས་དེ་གི་མི་སྐྱ་ཕོ་མོ་ཡོངས་རྫོགས་གི་ནི་དེ་གི་དེ་སེམས་ནང་ང་ཟིག་དེ་གི་བཟུང་། འོ་ཡ། ངས་བཤད་གི་འོ་ཀྱི་དེ་སེམས་ནང་ཐུ་མོ་ཟིག་བཟུང་། ད་དེ་རིང་ཡིན་ན་ཁྱེད་ཅག་གི་འདི་ན་ཡོང་ནས་ནི་དེ་གི་ད་རེས་ཚོ་ད་ད་ཅང་དེ་གི་ཡང་ཡི་ཁ་ཡོང་བ་མི་སྐྱོན་གི་སྐྱིད་གི། ད་ནི་ད་རེས་ཚོ་ཁི་ཅིན་འཁྱག་ག་ཐལ། དེར་ཡིན་ན་ད་དོན་དག་དེ་ཁི་ཅིན་འཁྱག་ན་ཡང་ང་ཅག་གི་ཉམས་ལེན་ཡིན་ལུགས་དེ་ཡི་ཧ་ཟིག་ཤེས་སོང་ན། ད་འཁྱག་ན་ཡང་ནི་དེ་གི་དོན་དང་ལྡན་པ་རེད། ལྟོགས་ན་ཡང་དོན་དང་ལྡན་པ་རེད། དཀའ་ན་ཡང་དོན་དང་ལྡན་པ་རེད། འོ་དེ་རིགས་རེད། ད་ཡིན་ན་ཁྱེད་ཅག་གི་འདིར་ཡོང་ནས་ནི་དེ་གི་ཆོས་ཁྲིད་ད་ཅང་དེ་གི་ཡི་ཧ་ཟིག་མི་ཉན། དེ་འདྲ་དེ་གི་སེམས་ནང་ང་ཅང་མི་འཛིན། དེ་གི་ད་དེ་གི་འཁྱག་ག་འཁྱག་དེ་མོ་ཟིག་ཡོང་ན་ཅང་དོན་དག་མེད་པ་གི་ལོག་འགྱོ་འདྲེ་ནི། ད་ཐམས་ཅད་པོ་སེམས་ནང་ང་དེ་གི་བཟུང་། དེ་ཡིན། ད་དེ་འཕྲོ་དེ་དེ་གི་ད་ང་ཅག་གི་ད་དངོས་གཞི་ངོ་མ་ཉམས་སུ་ལེན་འདྲ་འདྲ། དངོས་གཞི་ངོ་མ་ཉམས་སུ་ལེན་དུས་ད་གཉེན་པོ་སྟོབས་བཞི་རེད། གཉེན་པོ་སྟོབས་བཞི་རེད། སྟོབས་བཞིའི་ནང་ནས་དེ་གི་དང་པོ་དེ་གི་ད་རྟེན་གྱི་སྟོབས་ཟེར། ད་ནི་རྟེན་གྱི་སྟོབས་ཟེར་གྱི་དེ་ང་ཅག་གི་སྡིག་པ་མི་དགེ་བ་བཤགས་དུས་ད་རྟེན་ས་འདྲ་བོ་དེ་ལ་རྟེན་ཟེར་ནི་རེད། རྟེན་གྱི་སྟོབས་ཟེར་ནི་རེད། རྟེན་གྱི་དེ་གི་སྟོབས་ཀྱི་ཐ་ཚོད་ན་དེ་གི་ད་རྟེན་གྱི་སྟོབས་ཀྱི་ཐ་ཚོད་ན་ད་ཆི་ཟིག་དེ་འདྲ་དེ་གི་སྒོམ་དགོས་འདྲེ་ཟེར་ན། ད་བླ་མ་རྡོ་རྗེ་སེམས་དཔའ་དེ་གི་སྒོམ་དགོས་གོ་བ། ཁྱེད་ཅག་གི་ཉོན། རྡོ་རྗེ་སེམས་དཔའ་སྒོམ་དགོས་ཟེར་འདྲེ་དེ། རྡོ་རྗེ་སེམས་དཔའ་ཆི་ཟིག་སྒོམ་དགོས་འདྲེ། ད་ང་ཅག་གི་སྒོམ་མི་ཤེས་གི་ཟེར་ན། འོ་ཡ། ད་དེ་ཤེས་ནི་རེད། དེ་གི་དང་པོ་ཁྱེད་ཅག་གིས་དེ་གི་ད་བླ་མ་རྡོ་རྗེ་སེམས་དཔའ་གི་ཐང་ཁ། འོ་ཐང་ཁ་ཟིག་དེ་དེ་གི་ཕུལ་དགོས་ནི་རེད། ཐང་ཁ་ཟིག་གྲ་སྒྲིག་གྱིས། ཐང་ཁ་དེ་དེ་གི་ད་བླ་མ་རྡོ་རྗེ་སེམས་དཔའ་དེ་གི་ད་ཡབ་ཡུམ་གཉིས་ཡོད་ས་གི་དེ་མོ་ཟིག་ཡིན་ན་ཆོག་ནི་རེད། དེ་གི་ཅིག་དབང་འདྲ་ཐོབ་དེ་རིགས་ཡོད་ནི་ཡིན་ན། ད་མ་ཡིན་ན་དེ་གི་ད་དེ་མོ་ཅང་མེད་ན་ཡང་དེ་གི་ཆོག་ནི་རེད། དེ་གི་ད་ཡབ་ཡུམ་གཉིས་མེད་ན་དེ་གི་སྐུ་རྐྱང་བ་ཟིག་དེ་ཡིན་ནའང་དེ་གི་ད་ཆོག་ནི་རེད། སྐུ་རྐྱང་བ་ཡིན་ན་དེ་གི་ཆོག་གི། གང་ལྟར་ཡང་རྡོ་རྗེ་སེམས་དཔའ་གི་དེ་གི་ཐང་ཁ་ཟིག་ལྷོས། དེ་གི་ཐང་ཁ་ལྷོ་རྒྱུ་བོ་དེ་ད་ཐང་ཁ་ཆ་ཚད་དང་ལྡན་པ་ཡག་ཟིག་དགོས་རེད། ཆ་ཚད་དང་ལྡན་པ་ཟེར་རྒྱུ་དེ་ད་ཁྱེད་ཀྱི་མི་སྐྱ་ཕོ་མོ་གི་ཐང་ཁ་ཅང་ཆ་ཚད་དང་ལྡན་མི་དགོས་གི། ད་ཧར་བལྟས་བཞག་ན་ཐང་ཁ་དེ་ཡག་སྒྲོ་མོ། དད་པ་སྐྱེ་ཡོང་ས་འདྲ་ར་དེ་མོ་ཟིག་དེ་ཡིན་ན་ད་ཐང་ཁ་དེ་དེ་གི་ཅིག་དེ་གི་ད་ཚད་ལྡན་ཡིན་ནི་རྟགས་རེད། དེ་མོ་གི་ཐང་ཁ་ཟིག་ལྷོས། དེ་གི་དེ་དོན་དག་གཅིག་རེད། གཉིས་རེད། ཐང་ཁ་དེ་ནི་དེ་གི་ད་རབ་གནས་ཡེད་དགོས་ནི་རེད། དེ་གི་ཐང་ཁ་དེ་རབ་གནས་དགོས་ནི་རེད། རབ་གནས་གྱིས། འོ་ཡ། དེ་ཡིན་ན་ཐང་ཁ་དེ་ད་ཧ་ཅང་ཆེ་བོ་ཟིག་མི་དགོས་གི། ད་ཧ་ཅང་ཆུང་ཆུང་ངོ་མ་འདི་མོ་ཟིག་ན་ཉན་ནི་མ་རེད། ད་ཧ་ལམ་ཅིག་ཁྲུ་གང་ཁྲུ་གང་དང་ཕྱེད་ད་དེ་མོ་ཡར་མར་ཡོད་ས་དེ་མོ་རྡོ་རྗེ་སེམས་དཔའ་དེ་ད་དེ་རྡོ་རྗེ་སེམས་དཔའ་དེ་རྐྱང་བ་མ་གཏོགས་པ་དེའི་ཐོག་ནང་གི་བསྡད་དེ་མཚམས་མ་འདུག་དགོས་རེད། དེ་སྒོ་མ་ར་རྒྱོབ། འོ་ཡ། མཚམས་ཁང་གི་ནང་གི་བསྡད་ནས་དེ་སྒོ་མ་ར་བརྒྱབ། ད་དེ་ཡིན། དེ་ནས་དེ་གི་ད་ད་རེས་དེ་གི་རྡོ་རྗེ་སེམས་དཔའ་གི་ནི་ད་རེས་ངི་ཆོ་གི་ཟེར་གྱི་དེ་གི་རྡོ་རྗེ་སེམས་དཔའ་གི་ཐང་ཁ་དེ་ད་རང་གི་སྔུན་དེ་ཡར་ར་བཀལ་གི། དེ་གི་ཡར་ར་བཤམས། ཁི་ཆོས་ཟག་གཉིས་ཀ་ར་ལྟ་འདུག་ས་དེ་དེ་གི་ཡར་ར་བཤམས། རྡོ་རྗེ་སེམས་དཔའ་གི་ཐང་ཁ་དེ་བཤམས། དེ་གི་རྡོ་རྗེ་སེམས་དཔའ་གི་དེ་གི་ཐང་ཁ་དེ་དེ་གི་ད་མདུན་ནས་ཧ་ར་ད་མཆོད་པ་རྣམ་ལྔ་ཟིག་ག་དེ་གི་སྟབས་བདེ་ཟིག་མ་གཏོགས་ད་མང་བོ་དགོས་ནི་མ་རེད། ཅིག་དེ་གི་མར་མེ། བདུག་སྤོས། ཞལ་ཟས། ད་ཞལ་ཟས་ཚོ་ཅིག་མི་སྐྱ་ཕོ་མོ་གི་བཅའ་མ་ཤེས་ན་ཅིག་དེ་གི་ཤ་ཁྲག་འདྲ་དེ་མོ་མེད་ས་གི་ནི་དེ་གི་ད་དེ་འདྲ་དེ་གི་འདི་ན་ཅིག་དེ་གི་ད་རེས་གོར་བ་འདྲ་དེ་མོ་དེ་ཡིན་ན་ད་ནི་དེ་གི་རྩམ་པ་གི་ཐོག་མར་བཞག་ན་དེ་ཚོ་ད་ཡག་ནི་རེད། དེ་གི་འོ་དེ་གི་ད་རེས་ཞལ་ཟས། འོ་དེ་འདྲ་དེ་གི་མེ་ཏོག་ཡོན་ཆབ་དེ་ཆ་ག་དེ་གི་སྟབས་བདེ་ཟིག་དེ་གི་ཤོམ། དེ་བས་ཅང་དགོས་ནི་མ་རེད། སྟབས་བདེ་མོ་ཟིག་གྱིས། ད་ཐང་ཁ་དེ་སྔུན་དེ་ཡར་བཤམས། ཐང་ཁ་དེ་དེ་གི་ནག་དོང་ཟིག་གི་ནང་གི་བཤམས་ན་ཉན་ནི་མ་རེད། འོ་དེ་གི་ནག་དོང་ཟིག་གི་ནང་ནས་ཡང་མ་འཇོག་དེ་གི་ད་ནག་པོ་དེ་མོ་ཟིག་གི་ནང་ནས་འོད་མེད་ས་ཟིག་གི་ནང་ནས་འཇོག་ན་ཡང་མ། ཡང་ཐང་ཁ་ལ་དེ་གི་རྒྱབ་གི་སར་ཉི་མ་ཤར་ནས་ཐ་གི་ཉི་མ་ཉི་འོད་བརྒྱབ་ནས་དེ་གི་སྙིགས་མི་ཐེབས་ས་འདྲ་འདྲ་ཡིན་ན་དེ་མོ་ཡང་ཉན་ནི་མ་རེད། ད་སྲ་མོ་སྲ་མོ་ཟིག་གི་ནང་གི་དེ་གི་ཞོག་དེ་གི་ད་རེས་འདི་ནག་དོང་མིན་ནི་དེ་མོ་ཟིག་གི་ནང་ནས་ཞོག་ད་རང་དེའི་སྔུན་དེ་སྡོད། ཐང་ཁ་གི་སྔུན་དེ་སྡོད་ནས་ད་རྣམ་སྣང་ཆོས་བདུན་ངས་ད་རེས་བཤད་ཡོད། ད་རྣམ་སྣང་ཆོས་བདུན་ནི་རླུང་རོ་གསར་བ་རྩ་བའི་བླ་མ་ལ་གསོལ་བ་འདེབས་རྒྱུ་ཚང་མ་སོང་ཚར་དུས་དེ། ད་ཐང་ཁ་གི་སྐུ་མདུན་གི་སྡོད་ནས་མྱིག་གཉིས་དེ་མ་འགུལ་ད་ནི་དེ་མྱིག་རྡོག་གཉིས་པོ་དེ་ཐང་ཁ་ལ་ལྟོས་ད་ནི་དེ་ད་དེ་ནས་འདུག་དགོས་གོ་བ། མྱིག་གཉིས་དེ་ཐང་ཁ་ལ་ལྟོས་དེ་ད་མྱིག་ཅེ་རེ་འདུག་དགོས་ནི་རེད། མྱིག་འགུལ་གི་མ་འདུག་དེ་རུ་ཅིག་སྡོད་དོ། འོ་ཡ། ཐེངས་རེ་ཐེངས་རེ་དེ་གི་ད་ཐང་ཁ་གི་སྐུ་ལུས་ཡོངས་སུ་རྫོགས་པ་ལ་དེ་གི་ལྟོས། འོ། ཐེངས་རེ་དེ་གི་ད་ཐང་ཁ་གི་ཞལ་ངོ་རྐྱང་བ་དེ་གི་ཞལ་ངོ་རྐྱང་བ་དེ་ལྟོས། ཐེངས་རེ་དེ་གི་ད་རུང་ཡང་ཅིག་ཨ་ཙི་ཟིག་མི་གསལ་ན་དེ་གི་ད་སྤྱན་ད་ནི་ད་སྙན་ད་ནི་དེ་མོ་ཆ་ག་ལྟོས། དེ་གི་ཐེངས་རེ་སྐུ་ལུས་གི་རྒྱན་ཆ་ལ་ལྟོས། ད་དེ་རུ་ཅིག་དེ་གི་ད་ལྟོས་ཡི་སྡོད་ད་ནི་དེ་གི་ད་ཉི་མ་གཅིག་གཉིས་ཟིག་ནས་དེ་གི་ད་ཉི་མ་ཆ་ཙིག་ནས་དེ་གི་ད་ཐང་ཁ་དེ་དེ་གི་རང་གི་སེམས་གི་ནང་དེ་གི་ཟེར་དགོས་ན་ད་སྲ་མོ་སྲ་མོ་དེ་གི་ད་ཡོང་ནི་རེད། དེའི་ཐ་ཚོད་ན་དེ་གི་ད་མྱིག་མ་ར་བཙུམ་མེ་དེ་གི་ད་མྱིག་བཙུམ་བཞག་གི་ཐང་ཁ་དེ་མ་བལྟས་ན་ད་སེམས་ནང་ཡག་སྲ་མོ་འཆར་ཨེ་དོ་མི་དོ་དེ་ལྟོས། གལ་ཏེ་མ་དོ་ན་ཡང་མྱིག་ཡར་ཕྱེ་ཡི་ད་ནི་དེ་གི་ཡང་ཐང་ཁ་དེ་ལ་ལྟོས། དེ་གི་ད་དེ་རུ་ཅིག་ད་ནི་དེ་གི་ད་ཉི་མ་ཆ་ཙིག་གི་ནི་དེ་གི་ད་ཅིག་དེ་གི་ད་རེས་སེམས་ནང་ཡག་སྲ་མོ་དེ་གི་ཤར་འོང་ནི་རེད། ད་དེ་ཅིག་རང་ཉི་མ་གཉིས་གསུམ་ཟིག་གི་ཅང་ཡོང་མི་ཤེས། འོ་ཁི་ཅིག་ཟེར་རྒྱུན་རང་ལ་ལ་ཟིག་དགོས་ནི་རེད། དེ་ཡིན་ན་དེ་ཅིག་དེའི་ཐ་ཚོད་ན་དེ་གི་ད་ཆི་བསམ་དགོས་རེད་ཟེར་ན། ད་འདིའི་དེ་གི་ངས་ཐང་ཁ་གི་ངོ་ན་རང་གི་སེམས་གི་ནང་སྒོམ་གི་ཡོད་ཀྱི་འདི། ད་འདི་ད་བླ་མ་རྡོ་རྗེ་སེམས་དཔའ་དངོས་ཡིན་བསམ་དགོས་རེད། ད་འདི་བླ་མ་རྡོ་རྗེ་སེམས་དཔའ་རེད། རྡོ་རྗེ་སེམས་དཔའ་ཟེར་ན་ད་ངས་བསམ་དགོས་ཀྱི་འདི་རེད་མ་གཏོགས་དེ་བས་ཅང་ཡོད་ནི་མ་རེད་བསམ། དེ་བསམ་དགོས་ནི་མོ། རྡོ་རྗེ་སེམས་དཔའ་ཟེར་གྱི་ད་ཁ་ཞིག་ཁ་ཁ་ན་ཡོད་ནི་རེད། ངས་སེམས་ནང་ཅིག་སྒོམ་དགོས་ཀྱི་འདི་ད་ཐང་ཁ་གི་རི་མོ་ཟིག་ངར་གི་སེམས་མ་སྒོམ་ནི་རེད། དེ་རིགས་བསམ་ཉན་ནི་མ་རེད། ད་འདི་རྡོ་རྗེ་སེམས་དཔའ་དངོས་ཡིན་བསམ་གྱི་དེ་འདྲ་དེ་གི་ད་དད་པ་དེ་གི་ཡིད་ཆེས། འོ་ཡ། དེ་གི་ད་དེ་ཡོད་དགོས་ནི་རེད། དེ་རྡོ་རྗེ་སེམས་དཔའ་དེ་དངོས་ཡིན་བསམ་གྱི་དེ་གི་ཡིད་ཆེས་དེ་ཡོད་ག་ཞིག་དེ་ཡོད་ན་དེ་གི་ད་རེས་ད་རྡོ་རྗེ་སེམས་དཔའ་དེ་དེ་རིགས་ཅིག་སྒོམ་ད་ནི་དེ་གི་ད་ངར་ཆེ་གི་དེ་གི་ད་སེམས་གི་ནང་ལ་དེ་མོ་ཟིག་སྲ་མོ་ཟིག་སྒོམ་གཏོང་ཡོང་དུས་དེ་དེ་གི་ད་བླ་མ་རྡོ་རྗེ་སེམས་དཔའ་རང་གི་རྩ་བའི་བླ་མ་ད་དེ་གི་རྡོ་རྗེ་སེམས་དཔའ་གཉིས་ཀ་ངོ་བོ་དབྱེར་མེད་ཀྱི་དེ་གི་ད་འདི་ན་བཞུགས་ཡོད་བསམ་གྱི་འོ་དེ་ད་སེམས་གི་ནང་དེ་གི་སྲ་མོ་སྲ་མོ་ཟིག་ཡོད་ག་ཞིག་གོ་བ། འོ་དེ་ཅིག་ད་ཡང་དེ་གི་སེམས་གཡེང་སོང་ན་ཡང་དེ་གི་སར་སེམས་གི་ནང་བསམ་མི་གཏོང་མི་གཏོང་ཅིག་དེ་རུ་ཅིག་ད་ནི་དེ་གི་ད་དེ་མྱིང་རྟེན་གྱི་སྟོབས་ཟེར་འདྲ་གོ་བ། དེ་སྟོབས་བཞི་གི་ནང་ནས་རྟེན་གྱི་སྟོབས་རེད། ད་ང་ཞིག་གི་སྡིག་པ་མི་དགེ་བ་ཡར་ སུའི་སྐུ་མདུན་གི་ཕྱག་དགོས་འདྲི་ཟེར་ནས་ན་བླ་མ་རྡོ་རྗེ་སེམས་དཔའ་གི་སྐུ་མདུན་གི་ཕྱག་དགོས་འདྲི། རྡོ་རྗེ་སེམས་དཔའ་གི་སྐུ་མདུན་གི་ཕྱག་ན་ནི། ད་ང་ཅག་གི་དག་སངས་རྒྱས་དང་བྱང་ཆུབ་སེམས་དཔའ་གཞན་དང་འདྲ་ནི་མ་རེད། དག་རྡོ་རྗེ་དེ་ཆི་བ་མི་འདྲ་ནི་རེད་ཟེར་ན་རྡོ་རྗེ་སེམས་དཔའ་གི་དག་སྔོན་གྱི་གནས་སྐབས་ན་སྨོན་ལམ་རྒྱབ་བོ་ནི་རེད། དག་ཨོ་ཡ་ད་ཅིག་དག་མ་འོངས་པ་ན་དག་མྱི་ཅིག་དེ་འདྲ་དག་ལས་ངན་སྡིག་ཆེན། དེ་མོ་ཟིག་གི་ནི་དག་གལ་ཏེ་དེ་འདྲ་དག་ཁོང་ལ་གསོལ་བ་བཏབ། དག་ཁོང་གི་སྔགས་ད་ཡིག་བརྒྱ་འདྲ་དག་ས་ཐོ་འདྲ་དག་བཏོན་ནས་ཨོ་དེ་མོ་ཟིག་དག་དེ་ཡེད་ནི་ཟིག་ཡོད་ན། གལ་ཏེ་དག་ད་རེས་ད་མྱི་དེ་ནི་དག་སྡིག་པ་མི་དགེ་བ་དག་ཅིག་མ་དག་ན། ད་ཁོང་དག་སངས་རྒྱས་ནི་མིན་གསུངས་ནས་དག་ད་ཐུགས་བསྐྱེད་སྨོན་ལམ་དེ་རིགས་ཡོད་ནི་རེད།